སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་པའི་སྐབས་སུ། སེམས་བསྐྱེད་ཀྱི་མཚན་གཞི་ལ་མཐའ་དཔྱད་པ། མཚན་ཉིད་ལ་མཐའ་དཔྱད་པ། དབྱེ་བ་ལ་མཐའ་དཔྱད་པ། ས་མཚམས་ལ་མཐའ་དཔྱད་པ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་བཞི་པ། ས་མཚམས་ལ་མཐའ་དཔྱད་པ་ལ། མ་མཐའ་ལ་འཁྲུལ་བ་དགག་པ། ཡས་མཐའ་ལ་འཁྲུལ་བ་དགག་པ། བར་མཐའ་ལ་འཁྲུལ་བ་དགག་པ་གསུམ་ཡོད་པའི་ནང་ནས། ས་མཚམས་ལ་གཞན་ལུགས་དགག་པ། རང་ལུགས་བཞག་པ་གཉིས། གཞན་ལུགས་དགག་པ་ལ། མ་མཐའ་ལ་འཁྲུལ་བ་དགག་པ། ཡས་མཐའ་ལ་འཁྲུལ་བ་དགག་པ། བར་མཐའ་ལ་འཁྲུལ་བ་དགག་པ་གསུམ་ཡོད་པའི་ནང་ནས། ཨ་ནི་གསུམ་པ་བར་མཐའ་ལ་འཁྲུལ་བ་དགག་པ་ནི། སློབ་དཔོན་ཕྱྭ་པ་ན་རེ། ཕྱྭ་པ་ཆོས་ཀྱི་སེང་གེས་གསུང་གི་ཡོད། ཁོང་གིས་སེང་གེ་བཟང་པོའི་གི་སེམས་བསྐྱེད་ཀྱི་གོ་རིམ་སྒྲིག་སྟངས་དེ་འགྲིག་མི་འདུག་ཟེར་རྟགས་གསལ་བཏང་གི་ཡོད་རེད། སློབ་དཔོན་སེང་གེ་བཟང་པོའི་སེམས་བསྐྱེད་22ནང་ནས་ཐ་མ་ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་སེམས་བསྐྱེད། བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད། ཆོས་ཀྱི་སྐུ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་བཞག་པ་རེད། དེའི་ནང་ནས་ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་སངས་རྒྱས་ཀྱི་སའི་སྦྱོར་བ། བགྲོད་པ་གཅིག་པའི་ལམ་དང་མཚུངས་པར་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་དངོས་གཞི། ཆོས་ཀྱི་སྐུ་དང་མཚུངས་པར་ལྡན་པ་དེ། དེ་ནི་རྗེས་ཐོབ་ཀྱིས་བསྡུས་པ་མཇུག་ཡིན་ཟེར་བ་རེད། མདོར་ན་གསུམ་ཆར་སངས་རྒྱས་ཀྱི་ས་ལ་བཞག་པ་རེད། ད་དེ་འགྲིག་མི་འདུག་ཟེར་བ་རེད། གཙོ་ཆེ་ཤོས་བགྲོད་པ་གཅིག་པའི་ལམ་དེ། ཨ་ནི་སངས་རྒྱས་ཀྱི་ས་ལ་བཞག་ན་འགྲིག་གི་མི་འདུག་གསུངས་པ་རེད། ཁོང་གིས་བགྲོད་པ་གཅིག་པ་ཟེར་དེ་འདི་ལ་བསམ་བློ་བཏང་བ་རེད། བགྲོད་པ་གཅིག་པ་ཟེར་ན། དེ་ནི་མཉམ་བཞག་ཡང་དེ་ནི་མཉམ་བཞག་ཡང་འབད་རྩོལ་མེད་པར་བྱུང་། གཞན་དོན་ཡང་འབད་རྩོལ་མེད་པར་བྱུང་བ་ལ་བགྲོད་པ་གཅིག་པ། བགྲོད་པ་གཅིག་པའི་ལམ་ཟེར་གྱི་ཡོད་རེད། དེ་འདྲ་དེ་ས་བརྒྱད་པ་ནས་འདུག་བསམ་གྱི་ཡོད་རེད། ད་ཁོང་གིས་འདི་རིགས་ཚིག་གི་དངོས་བསྟན་ཙམ་ལ་བསམ་པ་རེད། དོན་དག་ལ་བསམ་བློ་མ་བཏང་པ་བྱས་ནས། བགྲོད་པ་གཅིག་པ་ཟེར་བའི་བགྲོད་པ་གཅིག་པའི་ལམ་ཟེར་ན་ཚིག་ཙམ་ལ་བསམ་བློ་བཏང་པ་རེད། ཁོ་རང་གི་དགོངས་གཞི་དེ་མ་གཞི་བགྲོད་པ་གཅིག་པའི་ལམ་ཟེར་ཡས་དེ་འདི་རེད། དེ་ནས་མཉམ་བཞག་དང་མཉམ་བཞག་དེའང་འབད་རྩོལ་མེད་པར་ལྷུན་གྲུབ་ཏུ་བྱུང་བ། སེམས་ཅན་གཞན་གྱི་དོན་བྱེད་པ་རྣམས་ཀྱང་འབད་རྩོལ་མེད་པར་ལྷུན་གྲུབ་ཏུ་བྱུང་བ་ལ་ཨ་ནི་བགྲོད་པ་གཅིག་པའི་ལམ་ཟེར་དགོས་རེད། དེ་འདྲ་དེ་ས་བརྒྱད་པ་ནས་ཡོད་རེད། མཚན་འཛིན་སྤངས་ཚར་བ་ཡིན་དུས། ད་བྱས་ཙང་དེ་འགྲིག་མི་འདུག་བསམ་སོང་བ་རེད། དེ་ཡིན་དུས་འདི་ཚིག་ཙམ་ལ་བསམ་བློ་བཏང་བ་རེད། བྱས་ཙང་དེ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་ཁྱེད་རང་གིས། དེའི་འོག་ཏུ་སེམས་བསྐྱེད་པ་གསུམ་ནས་སྦྱོར་བ་དང་དངོས་དང་མཇུག་གི་སྒོ་ནས་སངས་རྒྱས་ཀྱི་ས་ཡིས་བསྡུས་ཏེ་བཞག་འདུག་ཟེར་དགོས་རེད། དེ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་ཁྱོད་རང་གིས་བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ། སངས་རྒྱས་ཀྱི་ས་ཁོ་ན་ལ་འཇོག་པ་དེ་མི་འཐད་པར་ཐལ། བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་ས་བརྒྱད་པ་ནས་ཐོབ་པ་ཡོད་པའི་ཕྱིར་ཏེ། ས་བརྒྱད་པའི་སྐབས་སུ་མཚན་འཛིན་སྤངས་ཚར་བ་ཡིན་དུས་མཉམ་བཞག་ཡང་འབད་རྩོལ་མི་དགོས། རྗེས་ཐོབ་གཞན་དོན་ཡང་འབད་རྩོལ་མེད་པར་འབྱུང་བའི་ཕྱིར་ཟེར་བ་རེད། ད་ཚིག་ཙམ་ལ་བསམ་བློ་བཏང་བ་རེད། ངོ་མ། ཅིག་སངས་རྒྱས་ཟེར་བའི་མིང་ཡོད་པའི་ཙམ་གྱིས་སྤོ་བོ་སངས་རྒྱས་ཡང་ཆོས་ཅན། སངས་རྒྱས་ཡིན་པ་སྒྲིབ་གཉིས་སྤངས་པར་ཐལ། སངས་རྒྱས་ཡིན་པའི་ཕྱིར་ཟེར། འདི་དང་གཅིག་པ་འདྲ་བོ་རེད། དཔེར་ན། མདུན་གྱི་སྤོ་བོ་དེ་ཆོས་ཅན། སྒྲིབ་གཉིས་སྤངས་པའི་གང་ཟག་ཡིན་པར་ཐལ། ཁོ་ལ་སངས་རྒྱས་ཞེས་མིང་ཡོད་པའི་ཕྱིར་ཟེར་བ་དང་གཅིག་པ་འདྲ་བོ་རེད། བགྲོད་པ་གཅིག་པའི་ལམ་ཟེར་བའི་ཚིག་ཙམ་ལ་བསམ་བློ་བཏང་ནས་རྟགས་གསལ་བཏང་གི་ཡོད་རེད། ཐུགས་དགོངས་བབས་ས་འདྲ་བོ་དེ་བགྲོད་པ་གཅིག་པའི་ལམ་ཟེར་ན། དེ་ནས་མཉམ་བཞག་ཡང་འབད་རྩོལ་མེད་པར་ལྷུན་གྲུབ་ཏུ་བྱུང་བ། རྗེས་ཐོབ་སེམས་ཅན་གྱི་དོན་བྱེད་པ་ཡང་དེ་ནས་འབད་རྩོལ་མེད་པར་ལྷུན་གྲུབ་ཏུ་བྱུང་བ་ཙམ་ལ་བགྲོད་པ་གཅིག་པའི་ལམ་ཟེར་གྱི་ཡོད་པ་ཡིན་དུས། ད་འདི་ས་བརྒྱད་པ་ནས་འགོ་ཚུགས་ཀྱི་ཡོད་པ་ཡིན་དུས་སངས་རྒྱས་ས་གཅིག་པུ་ལ་བཞག་ན་འགྲིག་གི་མི་འདུག་བསམ་སོང་བ་རེད། འདི་ད་ཚིག་ཙམ་ལ་བསམ་བློ་བཏང་རེད། སྤོ་བོ་སངས་རྒྱས་ནང་བཞིན་བྱས་རེད། བྱས་ཙང་སློབ་དཔོན་སེང་གེ་བཟང་པོས་འགྲེལ་པ་དོན་གསལ་ནང་ལ་སེམས་བསྐྱེད་ཐ་མ་གསུམ་དེ་སངས་རྒྱས་ས་ལ་བཞག་གི་འདུག་གསུངས་རེད། དེའི་ནང་ནས་བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཆོས་ཅན། ཁྱོད་སངས་རྒྱས་ཀྱི་ས་ཁོ་ན་ལ་འཇོག་པ་མི་འཐད་པར་ཐལ། བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་ས་བརྒྱད་པ་ནས་ཐོབ་པ་ཡོད་པའི་ཕྱིར་ཏེ། ས་བརྒྱད་པའི་སྐབས་སུ་མཚན་འཛིན་སྤངས་ཚར་བ་ཡིན་དུས་མཉམ་གཞག་ཡང་འབད་རྩོལ་མེད་པར་བྱུང་། གཞན་དོན་ཡང་འབད་རྩོལ་མེད་པར་བྱུང་བའི་ཕྱིར། དེ་ནས་རྟགས་གསལ་གཉིས་པ་དེ་ཡང་དེ་རེད། སེང་གེ་བཟང་པོ་དེ་བཏང་རེད། སྤྲིན་ལྟ་བུའི་སེམས་བསྐྱེད་ཀྱང་ཟེར། ད་སྤྲིན་ལྟ་བུ་ཟེར་དུས་ག་ན་སྤྲིན་ལྟ་བུའི་སེམས་བསྐྱེད་ཟེར་དུས་ཆོས་ཀྱི་སྐུ་དང་མཚུངས་པར་ལྡན་པ་དེ་ཟེར་དགོས་རེད། སེམས་བསྐྱེད་22་པ་དེ་སྤྲིན་ལྟ་བུའི་སེམས་བསྐྱེད་ཟེར་ནའི་རེད། ཆོས་ཀྱི་སྐུ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཟེར་ནའི་རེད། མདོར་ན་སེམས་བསྐྱེད་22་པ། སྤྲིན་ལྟ་བུའི་སེམས་བསྐྱེད་ཀྱང་ཆོས་ཅན། ཁྱོད་སངས་རྒྱས་ཀྱི་ས་ཁོ་ན་ལ་འཇུག་པ་མི་འཐད་པར་ཐལ། སྤྲིན་ལྟ་བུའི་སེམས་བསྐྱེད་དེ་ས་10་པ་ན་ཡང་ཐོབ་པར་ཡོད་པའི་ཕྱིར་ཏེ། ས་10་པའི་སྐབས་སུ་ཆོས་སྐུ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་པའི་ཕྱིར་ཟེར་བ་རེད། ཞེས་ཐལ་འགྱུར་གཉིས་ཀྱིས་ཨ་ནི་སེང་གེ་བཟང་པོའི་སེམས་བསྐྱེད་22་ཀྱི་ཚོགས་བཀོད་བྱེད་སྟངས་ཀྱི་ས་མཚམས་དེ་བཀག་པ་རེད། མདོར་ན་སེང་གེ་བཟང་པོའི་དེ་ནས་འདུན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། བསམ་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། ལྷག་བསམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་གསུམ་པོ་དེ་ཚོགས་ལམ་ན་ཡོད་གསུངས་པ་རེད། ཨ་ནི་སྦྱོར་བ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་སྦྱོར་ལམ་ན་ཡོད་གསུངས་པ་རེད། དེ་ནས་སྦྱིན་པ་དང་མཚུངས་པར་ལྡན་པ། ཚུལ་ཁྲིམས་དང་མཚུངས་པར་ལྡན་པ། བཟོད་པ་དང་མཚུངས་པར་ལྡན་པ། བསམ་གཏན་དང་མཚུངས་པར། ཤེས་རབ་དང་མཚུངས་པར་ལྡན་པ་དེ་དྲུག་པོ་དེ་ས་དང་པོ་ནས་དྲུག་པའི་བར་དུ། དེ་ནས་ཤེས་རབ་དང་མཚུངས་པར་ལྡན་པ། ཐབས་མཁས་དང་མཚུངས་པར་ལྡན་པ། སྨོན་ལམ་དང་མཚུངས་པར་ལྡན་པ། སྟོབས་དང་མཚུངས་པར་ལྡན་པ། ཡེ་ཤེས་དང་མཚུངས་པར་ལྡན་པ་ཟེར་འདི་བཞི་དེ་ས་བདུན་པ་བརྒྱད་པ་དགུ་པ་10་པ་བར་དུ་ཨ་ནི་ཡོད་གསུངས་པ་རེད། དེ་ནས་བསོད་ནམས་དང་ཡེ་ཤེས་དང་མཚུངས་པར་ལྡན་པའི་སེམས་བསྐྱེད། བྱང་ཆུབ་ཀྱི་ཕྱོགས་31་དང་མཚུངས་པར་ལྡན་པའི་སེམས་བསྐྱེད། སྙིང་རྗེ་དང་ལྷག་མཐོང་དང་མཚུངས་པར་ལྡན་པའི་སེམས་བསྐྱེད། གཟུངས་དང་སྤོབས་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། འདི་ལྔ་པོ་དེ་ས་བརྒྱད་པ་དགུ་པ་10་པ་ལ་ཡོད་གསུངས་པ་རེད། དེ་ནས་ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་སེམས་བསྐྱེད་རྒྱུན་མཐའ་ལ་ཡོད་གསུངས་པ་རེད། དེ་ནས་བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་སེམས་བསྐྱེད། ཨ་ནི་སངས་རྒྱས་ཀྱི་ས་ཡི་དངོས་གཞི་མཉམ་གཞག་ཡིན་ཟེར་བ། ཆོས་སྐུ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ། ཨ་ནི་སངས་རྒྱས་ཀྱི་སས་བསྡུས་པའི་རྗེས་ཐོབ་ཀྱི་ས་ན་ཡོད་ཟེར་ནས་འདི་འདྲ་ཅིག་ཚོགས་བཀོད་བྱས་སོང་བ་རེད། ད་འདི་ལ་དེ་ནས་ཚོགས་བཀོད་བྱེད་སྟངས་དེ་འགྲིག་མི་འདུག་ཟེར་ནས་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེས་སེང་གེ་བཟང་པོ་བཀག་ནས། ཨ་ནི་ཕྱྭ་པ་ཆོས་ཀྱི་སེང་ཁོ་རང་རང་ལུགས་ལ། ཤེར་ཕྱིན་དང་ལྡན་པ་མན་ཆད་ས་དྲུག་པར་འཇུག་པ། ཤེར་ཕྱིན་དང་ལྡན་པ་མན་ཆད་ས་དྲུག་པར་འཇུག་པ་མན་ཆད་སློབ་དཔོན་དང་འདྲ་ལ་ཟེར་དུས། ད་འདི། འདུན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། བསམ་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། ལྷག་བསམ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ལབ་ནའི་རེད། ཡང་ན་ས་ལྟ་བུའི་སེམས་བསྐྱེད། གསེར་ལྟ་བུའི་སེམས་བསྐྱེད། ཟླ་བ་ལྟ་བུའི་སེམས་བསྐྱེད། འདི་གསུམ་པོ་དེ། ཚོགས་ལམ་ནས་འཇོག་པ་ལ། ཕྱྭ་པ་ཆོས་ཀྱི་སེང་གེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་གཅིག་པ་ཡིན་ཟེར་བར་ཁྱད་པར་མེད་ཟེར་བ་རེད། དེ་ནས་སྦྱོར་བ་དང་ལྡན་པའི། ཨ་ནི། སྦྱོར་བ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཟེར་ནའི་རེད། མེ་ལྟ་བུའི་སེམས་བསྐྱེད་དེ། ཐེག་ཆེན་སྦྱོར་ལམ་ནས་འཇོག་པ་ལ་ཡང་ཁོ་གཉིས་ཁྱད་པར་མེད། གཅིག་པ་ཡིན་ཟེར་བ་རེད། དེ་ནས། སྦྱིན་པ་དང་མཚུངས་པར་ལྡན་པ། ཚུལ་ཁྲིམས་དང་མཚུངས་པར་ལྡན་པ། བཟོད་པ་དང་མཚུངས་པར་ལྡན་པ། བརྩོན་འགྲུས་དང་མཚུངས་པར་ལྡན་པ། བསམ་གཏན་དང་མཚུངས་པར་ལྡན་པ། ཤེས་རབ་དང་མཚུངས་པར་ལྡན་པ་ལབ་ནའི་རེད། ཡང་ན་དེ་ནས་གཏེར་ཆེན་པོ་ལྟ་བུའི་སེམས་བསྐྱེད། རིན་པོ་ཆེའི་འབྱུང་ཁུངས་ལྟ་བུའི་སེམས་བསྐྱེད། རྒྱ་མཚོ་ཆེན་པོ་ལྟ་བུའི་སེམས་བསྐྱེད། རྡོ་རྗེ་ལྟ་བུའི་སེམས་བསྐྱེད། རིའི་རྒྱལ་པོ་རི་རབ་ལྟ་བུའི་སེམས་བསྐྱེད། སྨན་ལྟ་བུའི་སེམས་བསྐྱེད། འདི་ཚོ་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་འཇོག་པ་དེ། སློབ་དཔོན་སེང་གེ་བཟང་པོས་བཞག་གི་ཡོད་རེད། ཕྱྭ་པ་ཆོས་སེང་ཁོ་རང་གིས་བཞག་གི་ཡིན། གཅིག་པ་གཅིག་རྐྱང་ཡིན་ཟེར་བ་འདི་བར་དུ། ད་མ་འདྲ་བ་དེ་འདི་ནས་མར་ཆགས་སོང་བ་རེད། ད་ག་རེ་ཆགས་པ་རེད་ཟེར་དུས། དེ་ནས་བཤེས་གཉེན་ལྟ་བུ་ནས་རྒྱལ་པོ་ལྟ་བུའི་བར་ལྔ་ནི་ས་བདུན་པ་ཟེར། ད་འདི་མན་ཆད་དེ་རྦད་འཁྲུགས་སོང་བ་རེད། དེ་ནས་ག་སོ་རེད་ཟེར་ན། སེང་གེ་བཟང་པོ་གི་བཤེས་གཉེན་དེ་བཤེས་གཉེན་ལྟ་བུ་དེ། དེ་ནས་འདིར་བ་ག་སོ་རེད། ས་བདུན་པ། ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ས་བརྒྱད་པ། དེ་ནས་ཉི་མ་ལྟ་བུ་དེ་ས་དགུ་པ། ཆོས་ཀྱི་སྒྲ་དབྱངས་ལྟ་བུ་དེ་ས་10་པ། འདི་འདྲའི་བཞག་པ་རེད། དེ་ནས་ཁོང་གིས་ད་དེ་ནས་ག་སོ་རེད། རྒྱལ་པོ་ཆེན་པོ་ལྟ་བུ་དེ་ཡང་ཚོགས་ཀྱི་གཅིག་བྱས་པ་རེད། རེད་དེ། ད་ལྟ་དེ་ཕྱྭ་པ་ཆོས་ཀྱིས་གསུངས་སོང་ན་བཤེས་གཉེན་ལྟ་བུའི་སེམས་བསྐྱེད་གཅིག་བྱས། ཡིད་བཞིན་གྱི་ནོར་བུ་ལྟ་བུའི་སེམས་བསྐྱེད་དེ་གཉིས་བྱས། ཉི་མ་ལྟ་བུའི་སེམས་བསྐྱེད་དེ་གསུམ། ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་དེ་བཞི། རྒྱལ་པོ་ལྟ་བུའི་སེམས་བསྐྱེད་ལྔ། ས་བདུན་པ་ན་ཡོད་ཟེར་བ་རེད། ལྔ་ཆར་ས་བདུན་པ་ལ་བཞག་པ་རེད། ལྔ་ཆར་ས་བདུན་པ་ལ་བཞག་བྱས། ཨ་ནི་ད་འདི་རྦད་དེ་སེང་གེ་བཟང་པོ་དང་མ་འདྲ་བ་ཆགས་པ་རེད། ད་འདི་ལྔ་ཆར་ས་བདུན་པ་ལ་ཡོད་ཟེར་བ་རེད། དེ་ནས་བང་མཛོད་ལྟ་བུའི་སེམས་བསྐྱེད། ལམ་པོ་ཆེ་ལྟ་བུའི་སེམས་བསྐྱེད། བཞོན་པ་ལྟ་བུའི་སེམས་བསྐྱེད་གསུམ་དེ་ས་བརྒྱད་པ་ལ་བཞག་པ་རེད། དེ་རེད། དེ་སློབ་དཔོན་དང་ཁྱོན་ནས་འདྲ་གི་ཡོད་མ། སློབ་དཔོན་གྱིས་དེ་ནས་དེ་རེད་བ། ག་རེ་ཟེར་རེད། སློབ་དཔོན་གྱིས་བང་མཛོད་དང་གཅིག་ལམ་པོ་ཆེ་དང་གཉིས། བཞོན་པ་གསུམ་པོ་དེ་ས་དེ་ནས་ག་རེ་ཟེར་རེད། བརྒྱད་པ་དགུ་པ་10་པ་ལ་བཤད་ཀྱི་ཡོད་རེད། དེའི་འོག་ཏུ་དེ་ནས་དེའི་འོག་ཏུ་གསུམ་དེ་ཁྱད་པར་གྱི་ལམ་ལ་བཞག་གི་ཡིན་གསུངས་པ་རེད་བ། ཁོང་གིས་འདྲ་གི་ཡོད་མ་རེད། བང་མཛོད་ལྟ་བུ་སོགས་གསུམ་ནི་ཟེར་དུས། བང་མཛོད་ལྟ་བུའི་སེམས་བསྐྱེད། ལམ་པོ་ཆེ་ལྟ་བུའི་སེམས་བསྐྱེད། བཞོན་པ་ལྟ་བུའི་སེམས་བསྐྱེད་གསུམ་པོ་དེ་ས་བརྒྱད་པ་ཁོ་ན་ལ་ཡོད་ཟེར་བ་རེད། སློབ་དཔོན་གྱིས་བརྒྱད་པ་དགུ་པ་10་པ་ལ་བཞག་པ་རེད། དེ་འདྲ་ཡིན་ཟེར་བ་རེད། ད་དེ་ནི་བཀོད་མའི་ཆུ་ལྟ་བུའི་སེམས་བསྐྱེད། སྒྲ་སྙན་ལྟ་བུའི་སེམས་བསྐྱེད་དེ་ས་དགུ་པ་ཡིན་ཟེར་བ་རེད། དེ་སློབ་དཔོན་དང་མ་འདྲ་བ་ཆགས་པ་རེད། ད་དེ་ནི་སྤྲིན་ལྟ་བུ། ད་དེ་ནི་གཅིག་ཆུ་བོའི་རྒྱུན་ཟེར་ཏེ་འདི་ན་མི་འདུག་ཆད་པའི་གི་རེད། ཆུ་བོའི་རྒྱུན་དང་སྤྲིན་ལྟ་བུའི་སེམས་བསྐྱེད་གཉིས་ས་10་པ་དང་སངས་རྒྱས་སར་འཇོག་པ་ཡིན་ནོ་ཟེར་བ་རེད། སྤྲིན་ལྟ་བུ་དེ། སྤྲིན་ལྟ་བུ་དེ་ཟེར། ད་འདི་ཆུ་བོའི་རྒྱུན་ལྟ་བུའི་སེམས་བསྐྱེད་ཟེར་ཏེ་འདི་ན་ཚང་མི་འདུག་གཅིག་བྱས་ན་ཆད་པའི་གི་རེད། གང་ལྟར་ཆུ་བོའི་རྒྱུན་ལྟ་བུའི་སེམས་བསྐྱེད་དང་སྤྲིན་ལྟ་བུའི་སེམས་བསྐྱེད་དེ། ས་10་པ་ལ་ཡང་གཉིས་ཀ་ཡོད་རེད་ལ། སངས་རྒྱས་ས་ལ་ཡང་ཡོད་རེད་ཟེར་བཞག་པ་རེད། ཡང་ན་དེ་ནས་ཆུ་བོའི་རྒྱུན་ཟེར་ཏེ་ད་འདི་ན་ལ་དམིགས་བསལ་སླེབས་མི་འདུག་མ་ཚང་རེད་ཤག་དེ་ཡིན་དུས་ད་གང་ལྟར་གང་རུང་ཅིག་ན་བླུག་དགོས་རེད། ད་ས་དགུ་པ་སྤྱིར་བཏང་ནས་ས་དགུ་པ་དང་10་པ་གཉིས་བར་དུ་ལྷག་ཡོད་མ་རེད། བྱས་ཙང་ཆུ་བོའི་རྒྱུན་ལྟ་བུ་དེ་འདི་ལ་ལྟ་སའི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ནི། དེ་ནས་ཁོ་ལ་ལྟ་སའི་འགྲོ་སྟངས་བྱས་པ་ཡིན་ན་དམིགས་བསལ་གསལ་བོ་གང་ཡང་མི་འདུག་དེ་གང་ལྟར་ཆུ་བོའི་རྒྱུན་ཟེར་དེ་ཆད་སོང་བ་རེད། ད་ཆུ་བོའི་རྒྱུན་དེ་གཉིས་ཀ་ལ་ཡོད་ཤག་བྱས་ནས་ཆུ་བོའི་རྒྱུན་དང་སྤྲིན་ལྟ་བུའི་སེམས་བསྐྱེད་དེ་ས་10་པ་དང་སངས་རྒྱས་ས་ཁོ་ནར་འཇོག་པ་ཡིན་ནོ་ཞེས་གསུངས་སོ་ཟེར་བ་རེད། ཕྱག་དཔེ་གི་ཤེར་ཕྱིན་འགྲེལ་པ་དེ་ཡོད་རེད། ལྟ་ཤེས་ན་ཡང་ཧ་གོ་རེད་ཞེས་གསུངས་སོ་ཟེར་བ་རེད། ད་འདི་གི་དེ་བར་དུ་ཕྱག་དཔེའི་འདོད་པ་རེད། ད་འདི་ནི་ཀུན་མཁྱེན་གྱིས་རྟགས་གསལ་འདི་བཏང་པ་རེད། འགྲིག་མི་འདུག་གསུངས་པ་རེད། འོ་ན་ཁྱེད་མིང་ཙམ་ལ་བསམ་བློ་བཏང་མཁན་ཅིག་རེད་ཤག་ཟེར། འོ་ན་སྦྱོར་བ་དང་ལྡན་པའི་སེམས་བསྐྱེད་ཆོས་ཅན། དེ་ནི་བྱང་སེམས་སྦྱོར་ལམ་ཁོ་ནར་ཁྱེད་རང་གིས་འཇོག་པ་དེ་མི་འཐད་པར་ཐལ། བྱང་སེམས་ཚོགས་ལམ་ན་ཡང་ཨ་ནི་སྦྱོར་བ་དེ་ཡོད་པའི་ཕྱིར། སྦྱོར་བ་ཟེར་ན་གྲ་སྒྲིག་རེད། ཨ་ནི་སྦྱོར་བ་ཟེར་གི་ལ་མིང་ཙམ་ལ་བསམ་བློ་བཏང་ན། འདིར་ཕྱག་པ་ཁོ་རང་གི་སྦྱོར་བ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་སྦྱོར་ལམ་ཁོ་ན་ན་ཡོད་ལབ་པ་རེད། དེ་ནས་འདི་འགྲིག་མི་འདུག་ཟེར། ཁྱོད་ཚིག་ཙམ་ལ་བསམ་བློ་བཏང་གི་ཡིན་དུས་ད་སྦྱོར་བ་དང་ལྡན་པའི་སེམས་བསྐྱེད་དེ་སྦྱོར་ལམ་རྐྱང་པ་ལ་བཞག་ན་འགྲིག་ས་མ་རེད། ཚོགས་ལམ་ལ་བཞག་ན་བཞག་དགོས་ས་རེད། ཚོགས་ལམ་ལ་ཡང་སྦྱོར་བ་ཡོད་རེད་ཟེར་དགོས་རེད། བྱས་ཙང་སྦྱོར་བ་ན་སྦྱོར་བ་དང་དཔེར་ན། བགྲོད་པ་གཅིག་པའི་ལམ་ཟེར་མཁན་ཚིག་ཙམ་ལ་བསམ་བློ་བཏང་ནས་ས་བརྒྱད་པ་ནས་བཞག་ཆོག་གི་ཡོད་ན་ཟེར་བ་རེད། བགྲོད་པ་གཅིག་པའི་ལམ་ཟེར་བ་གི་ཚིག་ཙམ་ལ་བསམ་བློ་བཏང་ནས་ཨ་ནི་སེམས་བསྐྱེད་དེ་ས་བརྒྱད་པ་ནས་བཞག་ཆོག་གི་ཡོད་ན། སྦྱོར་བ་དང་ལྡན་པའི་སེམས་བསྐྱེད་ཀྱང་ཆོས་ཅན། བྱང་སེམས་སྦྱོར་ལམ་ཁོ་ནར་འཇོག་པ་ཁྱེད་ཀྱི་ལུགས་ལ་མི་འཐད་པར་ཐལ། བྱང་སེམས་ཚོགས་ལམ་ན་ཡང་དེ་ནི་སྦྱོར་བ་ཡོད་པའི་ཕྱིར། རྟགས་ཁྱབ་ཁས་ཟེར་བ་རེད། སེང་གེ་བཟང་པོའི་སྟེང་དུ་རྟགས་གསལ་དེ་འགྲོ་གི་མ་རེད། སེང་གེ་བཟང་པོའི་དོན་གྱི་སྟེང་དུ་འགྲོ་གི་ཡོད་རེད། ཚིག་ལ་འགྲོ་གི་ཡོད་མ་རེད། ཕྱག་པ་དོན་གྱི་སྟེང་དུ་མ་འགྲོ་ན་ཚིག་ལ་འགྲོ་བ་ཡིན་དུས་རྟགས་གསལ་དུ་འགྲོ་གི་ཡོད་ཟེར་བ་རེད། ད་ག་ནང་བཞིན་ཕྱག་པ་གི་དེ་ནས་སྦྱིན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་ས་དང་པོ་རྐྱང་པ་ན་བཞག་པ་རེད། དེ་འགྲིག་མི་འདུག་གསུངས་པ་རེད། འོ་ན་སྦྱིན་པ་དང་ད་དེ་འདྲ་རེད། སྦྱིན་པའི་ཕར་ཕྱིན་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཆོས་ཅན། ཁྱོད་ས་དང་པོ་ཁོ་ནར་འཇོག་པ་ཕྱག་པ་ཁྱེད་ཀྱི་ལུགས་ལ་མི་འཐད་པར་ཐལ། ས་གཉིས་པ་ན་ཡང་སྦྱིན་པའི་ཕར་ཕྱིན། ས་གཉིས་པ་ན་ཡང་སྦྱིན་པའི་ཕར་ཕྱིན་ཡོད་པའི་ཕྱིར་རྟགས་ཁྱབ་ཁས་ཟེར་དགོས་རེད། ཨ་ནི་དེ་ནས་གཞན་དག་ག་རེ་ལབ་ན་འགྲིག་གི་རེད་ཟེར། ཐམས་ཅད་རིགས་འགྲེ་སྟེ་བརྗོད་པར་བྱའོ། ག་རེ་ལབ་ན་འགྲིག་གི་ཡོད་རེད། ད་དེ་ནས་ཤེས་རབ། ཀྱི་ཕ་རོལ་ཏུ་ཕྱིན་པ་དེ་ས་དྲུག་པ་ན་འཇུག་པ་མི་འཐད་པར་ཐལ། ཟེར་ནས་ས་དང་པོ་ན་ཡང་ཤེས་རབ་ཀྱི་ཕར་ཕྱིན་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཨ་ནི་དེ་ནས་ག་སོ་རེད། ཐབས་མཁས་ཀྱི་ཕར་ཕྱིན་དེ་རེད། ག་སོ་རེད། དེ་རེད། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37་ལབ་ནས་རེད་བ། ཡང་ན་བྱང་ཆུབ་ཀྱི་དེ་རེད་བ། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་གསུམ། བྱང་ཆུབ་ཀྱི་ཆོས་གསུམ་དང་མཐུན་པའི་སེམས་བསྐྱེད་ཆོས་ཅན། དེ་ནས་ས་བརྒྱད་པ་ཁོ་ན་ལ་འཇོག་པ་མི་འཐད་པར་ཐལ། དེ་ནི་ས་དང་པོ་གཉིས་པའི་སྐབས་སུ་ཡང་བྱང་ཆུབ་ཀྱི་ཕྱོགས་37་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཨ་ནི་སྙིང་རྗེ་དང་ལྷག་མཐོང་དང་ལྡན་པའི་མཚུངས་པར་ལྡན་པའི་སེམས་བསྐྱེད་ཆོས་ཅན། ཡང་ས་བརྒྱད་པ་ཁོ་ན་ལ་འཇོག་པ་མི་འཐད་པར་ཐལ། དེ་ནི་ས་དང་པོ་དང་གཉིས་པ་ལ་སོགས་པ་ན་ཡང་སྙིང་རྗེ་དང་ལྷག་མཐོང་ཡོད་པའི་ཕྱིར་ཟེར། དེ་འདྲའི་ཐམས་ཅད་འགྲེས་ཏེ་བརྗོད་པར་བྱའོ་ཟེར་བ། མདོར་ན་བྱ་བ་འདི་ལ་གོ་རྒྱུ་ཞེ་དྲག་མི་འདུག་གསུངས་པར། ད་ད་ལྟ་འདི། འདིར་རགས་པ་ཞེ་པོ་རེད། དེ་ལྟར་ཚིག་ཙམ་ལ་བསམ་ནས་ཡར་དཀྲུག་མར་དཀྲུག་བྱེད་ཆོག་ན་དེ་ག་རེ་དཀྲུག་ནའི་འགྲིག་གི་ཡོད་རེད། དངོས་གནས་བྱས་ན་ཁོ་རང་གིས་འཁྲུགས་སོང་རེད། ས་བརྒྱད་པ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་བཞིན་དུ། ཨ་ནི་དེ་ནི་སྦྱིན་པ་དེ་ས་དང་པོ་ལ་བཞག་རེད། དེ་ནི་ག་སོ་རེད། སྙིང་རྗེ་དང་ལྷག་མཐོང་དེ་ས་དང་པོ་དང་གཉིས་པ་ན་ཡོད་བཞིན་དུ་ས་བརྒྱད་པ་ཁོ་ན་ལ་འཇོག་པ་ལ་སོགས་པ་དེ་འདྲའི་རྣམ་གཞག་རགས་པ་བྱུང་བ་ཡིན་དུས་དེ་འགྲིག་མི་འདུག་གསུངས་པ་རེད། ད་དེ་ནས་རང་ལུགས་བཞག་པ། རང་ལུགས་སྨོན་སེམས་ནི་གཙོ་བོར་ཐེག་ཆེན་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཡོད་ཟེར་དུས། ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས་གཙོ་བོར་ཟེར་བའི་དོན་དག་དེ། ཚོགས་ལམ་ནང་ཡོང་སྲིད་པ་ཙམ་གྱིས་ཤེས་པ་རེད། ག་རེ་ཟེར་ན། ཚོགས་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ། ཚོགས་ལམ་ལ་ད་དེ་གོང་དུ་ཕྱིན་སོང་། ཐེག་ཆེན་ཚོགས་ལམ་ཐོབ་པ་དང་འཇུག་སེམས་སྐྱེས་པ་གཉིས་དུས་མཉམ་རེད། འཇུག་སེམས་སྐྱེས་པ་དང་ཐེག་ཆེན་ཚོགས་ལམ་ཐོབ་པ་གཉིས་དུས་མཉམ་རེད། ཨ་ནི་ཐེག་ཆེན་ཚོགས་ལམ་ཐོབ་དུས་སྐབས་ལ། བྱང་སྡོམ་གྱི་རྩ་ལྟུང་ཕོག་ན་ཨ་ནི་སྡོམ་པ་ཉམས་འགྲོ་གི་ཡོད་རེད། དེ་དུས་ཨ་ནི་སྨོན་པ་སེམས་བསྐྱེད་ཙམ་མ་གཏོགས་ཡོད་མ་རེད་ཟེར་གྱི་རེད། ད་འདི་ཙམ་རེད། དེ་མིན་མང་ཆེ་དེ། དེ་མིན་གྱི་མང་ཆེ་ཡོད་ས་འདྲ་བོ་དེ་བརྒྱ་ཆ་ནས་མ་སོང་ན་99་ཡོད་ས་དེ་ཨ་ནི་ལམ་མ་ཞུགས་རེད་ཟེར་གྱི་རེད། སྨོན་སེམས་དེ་གཙོ་བོ་ཐེག་ཆེན་ལམ་མ་ཞུགས་ཀྱི་གང་ཟག་ཏུ་རྒྱུད་ལ་ཡོད་ཟེར་ན། སྨོན་སེམས་དེ་གཙོ་བོ་99%ཡོད་ས་དེ། ཐེག་ཆེན་གྱི་ལམ་ལ་མ་ཞུགས་པའི་གང་ཟག་གི་ད་སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་ལྟ་ཐེག་ཆེན་གྱི་ལམ་ལ་མ་ཞུགས་པ་གང་ཟག་དེའི་རྒྱུད་ལ་ཡོད་ཟེར་གོ། སྨོན་སེམས་དེ། ད་ཡིན་ནའི་འདིའི་སྐབས་སུ། ཉན་རང་དགྲ་བཅོམ་པའི་རྒྱུད་ལ་སྨོན་སེམས་ཡོད་དམ་མེད་ཟེར་ཏེ། གོང་དུ་གཅིག་བྱས་ན་བཤེས་གཉེན་དེ་འདྲས་ཕྱིན་པ་ཡིན་ས་རེད། དེ་ག་རེ་ཟེར་ན། ལམ་མ་ཞུགས། ཐེག་ཆེན་ལམ་མ་ཞུགས་ལ་སྨོན་སེམས་ཡོད་ཟེར་བ་ཡིན་དུས་ཞོར་འདྲ་པོ་ཅིག་ལ། དེ་ནས་ཐེག་ཆེན་ལམ་ལ་འཇུག་ག་མེད་ཉན་ཐོས་དགྲ་བཅོམ་ལ་ཡང་སྨོན་སེམས་ཡོད་ཟེར་བ་མཉམ་དུ་འཁྱེར་སོང་བར་སྐད་ཆ་དེ། ད་དེ་ཞིབ་ཆ་བྱས་པ་ཡིན་ན། ཨ་ནི་སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། དེ་ནས་ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་དེའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་ཟེར་གོ་རེད། འོ་ན་སྨོན་སེམས་དང་འཇུག་སེམས་ག་རེ་ཡོད་རེད་ཟེར་ན། ད་འདྲའི་བར་ལ་ཡོང་གི་འདུག་འཇུག་སེམས་ཡོད་དགོས་རུང་སྨོན་སེམས་ཡོད་མ་རེད་ཟེར་གོ་རེད། ག་རེ་ཟེར་ན། སྐད་ཅིག་གཉིས་པ་ལ་ཐེག་ཆེན་ཆགས་འགྲོ་མཁན་ད་ལྟ་ཉན་ཐོས་དགྲ་བཅོམ་དེའི་རྒྱུད་ལ་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་པ་དང་། དེ་ནས་དུས་མཉམ་དུ་འཇུག་སེམས་སྐྱེ་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས། ཁོ་རང་གི་རྒྱུད་ལ་སྡོམ་པ་ཡོད་པ་རེད། དེ་འདྲའི་སྡོམ་པ་དེ་དེ་ནས་གྲོགས་སེམས་བསྐྱེད་ཀྱི་སྟོབས་ཀྱིས་ཐེག་པ་ཆེན་པོའི་སྡོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་གོང་གི་མཚན་ཉིད་དེ། འཇུག་སེམས་ཀྱི་མཚན་ཉིད་དེ་ཐེག་ཆེན་གྱི་སེམས་བསྐྱེད་གང་ཞིག་ཐེག་པ་ཆེན་པོའི་བསླབ་པའི་གྲོགས་ཀྱིས་ཟིན་པ་ཟེར་ལབ་འདུག་བ། ད་འདི་ཐེག་པ་ཆེན་པོའི་བསླབ་པའི་གྲོགས་ཀྱིས་ཟིན་པ་ཟེར་དུས་ག་ལ་སྨོན་ལམ་སྔོན་དུ་མ་སོང་བའི། དེ་ནས་ཐེག་ཆེན་འཇུག་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ལབ་ན་ཡང་རུང་ཙམ་གྱིས་ཡིན་ཟེར། ཡང་ན་ནི་སྐོར་ར་རྒྱག་དགོས་རེད། ག་རེ་ཟེར་ན། ཐེག་ཆེན་ད་ལྟ་དེར་སྐད་ཅིག་གཉིས་པ་ལ་ཐེག་ཆེན་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་དེ་རྒྱུད་ལ་ཡོད་པའི་ཐེག་ཆེན་སེམས་བསྐྱེད་དེ་ཨ་ནི་འཇུག་པ་སེམས་བསྐྱེད་རེད་ཟེར་དགོས་རེད། ད་ཁོ་ལ་དེ་ནས་ ཐེག་ཆེན་གྱི་བསླབ་པ་ག་འདྲ་ཡོད་རེད་ཟེར་དུས། དེ་ནི་ཐེག་ཆེན་གྱི་བསླབ་པ་ཟེར་དེ། ད་འདི་ཐེག་ཆེན་བསླབ་པ་ཟེར་དེ་ཐེག་ཆེན་སྡོམ་པ་རེད། ད་ཁོ་ལ་ཐེག་ཆེན་སྡོམ་པ་ག་འདྲ་ཡོད་རེད་ཟེར་ན། གྲོགས་སེམས་བསྐྱེད་དེ་ཐེག་ཆེན་གྱི་བསླབ་པའམ་ཐེག་ཆེན་གྱི་སྒྲུབ་པ་ཡིན་དུས་ག་ལ་གྲོགས་ཀྱི་མིང་གྲོགས་ཆེན་ལ་ཐོགས་པ་ཡིན་ཟེར་ལབ་དགོས་ཡ་འདྲ་བོ་ཅིག་རེད་དེ་ཡོད་རེད། དེ་མེད་ན་ད་ལྟ་འདི་ནས་སྐད་ཅིག་གཉིས་པ་ལ་ཐེག་ཆེན་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་དེ་རྒྱུད་ལ་སྨོན་སེམས་ཡོད་མ་རེད། ཐེག་ཆེན་སེམས་བསྐྱེད་ཡོད་རེད། ཐེག་ཆེན་སེམས་བསྐྱེད་དེ་འཇུག་སེམས་རེད་གསུངས། ད་འཇུག་སེམས་ཡིན་ན་དེ་ནི་སེམས་བསྐྱེད་དེ་ལ། དེ་འདྲའི་སེམས་བསྐྱེད་དེ་ལ་ཐེག་ཆེན་གྱི་སྡོམ་པ་དགོས་རེད། ཁོ་ཐེག་ཆེན་གྱི་སྡོམ་པ་ཞུས་ཡོད་མ་རེད། གང་ཡོད་པ་དེ་ནི་ཉན་ཐོས་ཀྱི་སོ་ཐར་དེ་རེད། ད་བྱས་ཙང་དེ་ཉན་ཐོས་ཀྱི་སོ་ཐར་དེ། ཆོ་ག་ཉན་ཐོས་ལུགས་བཞིན་བཅོས་པའི་ཉན་ཐོས་ཀྱི་སོ་ཐར་དེ་གྲོགས་ཐེག་ཆེན་གྱི་སེམས་བསྐྱེད་ཀྱི་སྟོབས་ཀྱིས་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་ཆགས་འགྲོ་བ་ཡིན་དུས་ཐེག་ཆེན་གྱི་སྡོམ་པ་ཡིན་ལབ་དགོས་རེད། དེ་འདྲ་ཡིན་ན་ཨ་ནི་ཐར་གྱི་ཡོད་རེད། གང་ཚོ་གང་ལྟར་འདིར་བ། སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་དུས། ད་ཁོ་ལ་དེ་འཇུག་སེམས་ཡིན་ཟེར་དགོས་རེད། འོ་ན་ཁོ་ལ་ཐེག་པ་ཆེན་པོའི་སྡོམ་པ་ག་འདྲ་ཡོད་རེད་ཟེར་དུས། དེ་ཐེག་ཆེན་གྱི་སེམས་བསྐྱེད་དེའི་སྟོབས་ཀྱིས་ཁོ་རང་གི་སྔོན་ཆོ་ག་ཉན་ཐོས་ལུགས་བཞིན་བྱས་ནས་ཞུས་པའི་ཨ་ནི་སོ་ཐར་གྱི་སྡོམ་པ་དེ་ཐེག་པ་ཆེན་པོའི་སྡོམ་པ་ལ་བསྒྱུར་ཚར་བ་ཡིན་དུས། དེ་འདྲའི་ཐེག་པ་ཆེན་པོའི་སྡོམ་པ་དང་མཚུངས་པར་ལྡན་པའི་ཐེག་ཆེན་སེམས་བསྐྱེད་ཡིན་དུས་འཇུག་སེམས་ཡིན་ལབ་དགོས་ས་རེད། ཏེ་སྐོར་ར་བརྒྱབ་ནས་འགྲོ་དགོས་ས་རེད། བྱས་ཙང་དེ་རེད། ད་མདོར་ན་སྨོན་སེམས་ནི་གཙོ་བོར་ཐེག་ཆེན་གྱི་ལམ་མ་ཞུགས་པའི་གང་ཟག་གི་རྒྱུད་ལ་ཡོད་ཟེར་ཏེ། སྨོན་སེམས་དེ་99% ཨ་ནི་ད་ལྟ་ཐེག་པ་ཆེན་པོ་མ་ཡིན་ན་ཡང་སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན་གྱི་གང་ཟག་རྒྱུད་ལ་ཡོད་རེད་ཟེར་བ་རེད། དེ་རེད། ལམ་དུ་ཞུགས་ནས་ཟེར་ན། ལམ་དུ་ཞུགས་ནས་ཟེར་དུས་ཐེག་ཆེན་ཚོགས་ལམ་ཐོབ་ཚར་ན་ཟེར་བ་རེད། ལམ་དུ་ཞུགས་ནས། ཐེག་ཆེན་ཚོགས་ལམ་ཐོབ་ནས་བསླབ་པ་ཉམས་པའི་ཚེ་ཟེར་དུས། ཨ་ནི་བྱང་སེམས་ཀྱི་སྡོམ་པ་ལ་རྩ་ལྟུང་ཕོག་འགྲོ་བའི་སྐབས་སུ་ཟེར་བ་རེད། ཨ་ནི་ད་སྡོམ་པ་ཉམས་འགྲོ་གི་ཡོད་རེད། སྡོམ་པ་ཉམས་འགྲོ་དུས་སྡོམ་པས་ཟིན་ཡས་ཡོད་མ་རེད། བྱས་ཙང་ལྡན་སྲིད་པ་ཙམ་ཡིན་ཟེར་ན་སྨོན་སེམས་ཡོད་སྲིད་པ་ཙམ་རེད་ཟེར་བ་རེད། ད་དེ་1%ཙམ་མ་གཏོགས་ཡོད་མ་རེད། དཀོན་པོ་རེད་རེད་དེ་ཡོད་རེད། ག་རེ་ཟེར་ན། དེ་ནས་བརྒྱ་ཆའི་ཚོགས་ཀྱི་འགྲོ་དུས་1%འདྲ་པོ་རེད། ཨ་ནི་ལམ་དུ་ཞུགས་ནས་ཟེར་ཐེག་ཆེན་ཚོགས་ལམ་ཆགས་ནས། བསླབ་པ་ཉམས་པའི་ཚེ་ཟེར་ན་བྱང་སེམས་ཀྱི་སྡོམ་པ་ལ་རྩ་ལྟུང་བྱུང་ནས། ཨ་ནི་སྡོམ་པ་ཉམས་འགྲོ་དུས་སྐབས་ལ་འཇུག་སེམས་དེ་ནི་མེད་པ་ཆགས་འགྲོ་གི་ཡོད་རེད། མེད་པར་ཆགས་དུས་ད་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པ་ལྟ་བུའི་སྨོན་སེམས་ལྡན་སྲིད་པ་ཙམ་རེད་ཟེར་བ་རེད། འོ་དེ་རེད། ད་བྱས་ཙང་99%དེ་ལམ་མ་ཞུགས། ཐེག་ཆེན་ལམ་མ་ཞུགས། 1%ཙམ་གྱིས་ཐེག་ཆེན་ལམ་ཞུགས་ཚོགས་ལམ་པའི་རྒྱུད་ལ་སྨོན་སེམས་ཡོད་ཟེར་བ་རེད། ད་ཐེག་ཆེན་གྱི་འཇུག་སེམས་རྒྱུད་ལ་སྐྱེས་པ་དང་ཐེག་ཆེན་ཚོགས་ལམ་དུ་ཞུགས་པ་དུས་མཉམ་ཞིང་ཟེར། ད་འདི་རེད། ཐེག་ཆེན་གྱི་འཇུག་སེམས་རྒྱུད་ལ་སྐྱེས་པ་དང་ཟེར་དུས། འཇུག་སེམས་དང་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་གཉིས་པོ་དེ་དུས་མཉམ་རེད་ཟེར་བ་རེད། ག་དེ་རེད་བ། སེམས་བསྐྱེད་ལ་གཉིས་ཡོད་པའི་ནང་ནས་འཇུག་སེམས། ད་འཇུག་སེམས་དེ་ལ་གཉིས་ཡོང་གི་རེད། ཡང་ག་ཚོད་གཉིས། ད་ཉན་ཐོས་ཀྱི། སྤྱིར་བཏང་སེམས་བསྐྱེད་དེ་ཉན་ཐོས་ཀྱི་སེམས་བསྐྱེད། རང་རྒྱལ་གྱི་སེམས་བསྐྱེད། ཐེག་ཆེན་གྱི་སེམས་བསྐྱེད་ཡོད་རེད། དེ་ནས་ཉན་ཐོས་ཀྱི་སེམས་བསྐྱེད་ལ་ཡང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཡོང་སྲིད་ཀྱི་ཡོད་རེད། རང་རྒྱལ་ལ་ཡང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཡོང་གི་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་འདི་ནས་བཤད་དེ་ཐེག་ཆེན་གྱི་སྨོན་པ་སེམས་བསྐྱེད་དང་ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་པ་དང་ཟེར་ན། ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་དང་། ཐེག་ཆེན་ཚོགས་ལམ་གཉིས་པོ་དེ་སྐྱེས་པ་དུས་མཉམ་རེད་ཟེར་བ་རེད། བྱས་ཙང་ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་པ་དང་ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་རང་གི་སེམས་ཐོག་ལ་བྱུང་བ་དང་མཉམ་དུ་ཐེག་ཆེན་ཚོགས་ལམ་ཡང་སྐྱེ་འགྲོ་གི་ཡོད་རེད། མདོར་ན་འཇུག་པ་སེམས་བསྐྱེད་ཐོབ་པ་དང་ཐེག་ཆེན་ཚོགས་ལམ་ཐོབ་པ་དུས་མཉམ་རེད་ཟེར་བ་རེད། དུས་མཉམ་ཞིང་། དེ་ནས་ཟེར་ན་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་དེ་ནས་ད་མ་ཉམས་ན་རེད། མ་ཉམས་པ་ཡིན་ན། འཇུག་སེམས་མ་ཉམས་པ་ཡིན་ན། ཐེག་ཆེན་ཚོགས་ལམ་ཡིན་པ་ལ་གཞིར་བཞག་སྟེང་དུ་འཇུག་སེམས་མ་ཉམས་ན་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་དེ་ནས་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ། ཨ་ནི་འཇུག་སེམས་དེ་ཡོད་རེད་ཟེར་དགོས་རེད། འཇུག་སེམས་ཡོད་ཟེར་དགོས་རེད། ད་རྫོགས་པའི་སངས་རྒྱས་ཀྱི་ས་གི་སེམས་བསྐྱེད་དེ་སྨོན་སེམས་ཡིན་ནམ་ཟེར་ན་སྨོན་སེམས་མ་ཡིན། འཇུག་སེམས་ཡིན་ནམ་ཟེར་ན་འཇུག་སེམས་མ་ཡིན་རེད་དེ་ཡོད་རེད། བྱས་ཙང་རེད་མདའ་བའི་ཕུགས་ཀྱི་དགོངས་པ་འདི་ཚོ་ལ་བཞེད་པ་ཡིན་ས་རེད། སྨོན་སེམས་འཇུག་སེམས་གཉིས་ཀར་ཡོད་མ་རེད། དེ་གཉིས་ལས་ལོགས་སུ་དེ་ནས་ལོགས་སུ་དེ་གཉིས་ལས་དེ་གཉིས་མ་ཡིན་པའི་སེམས་བསྐྱེད་ཡོད་མ་རེད་ཟེར་ཏེ། ཁོང་གི་ཏོག་ཙམ་འཁྲུགས་སོང་བ་ཡིན་ས་རེད། ད་དེ་སེམས་བསྐྱེད་ལ་ངོ་བོའི་སྒོ་ནས་སེམས་བསྐྱེད་ལ་ངོ་བོའི་སྒོ་ནས་སྨོན་སེམས་འཇུག་སེམས་ཟེར་ཆགས་ན་ནི། དེ་ནི་དེ་གཉིས་ལས་ཐ་དད་པའི་སེམས་བསྐྱེད་མེད་པ་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་རེད། བྱས་ཙང་གང་ལྟར་རང་ལུགས་ལ་ཡང་རེད་མདའ་བས་གསུངས་པ་ནང་བཞིན་སངས་རྒྱས་ཀྱི་ས་ལ་སྨོན་སེམས་ཡང་ཁས་ལེན་གྱི་ཡོད་མ་རེད། སངས་རྒྱས་ཀྱི་ས་ལ་འཇུག་སེམས་ཡང་ཁས་ལེན་གྱི་ཡོད་མ་རེད། ད་འཇུག་སེམས་དེ་ལ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཡོང་སྲིད་པ་རེད་དེ་བ་རེད། ཡིན་ན་ཡང་དེ་ནས་ད་ལྟ་དེ་ས་དང་པོ་ཡན་འདབ་ས་ཁ་སོ་རེད། ཐེག་ཆེན་དེ་ཁ་སོ་རེད་དེ་རེད་བ། མ་ཉམས་ན་དེ་ནས་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་ནས་བཟུང་ནས་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཨ་ནི་འཇུག་སེམས་རྐྱང་པ་རེད་ཟེར། རྒྱུན་གྱི་མཐའ་ཟེར་དུས། བྱང་ཆུབ་སེམས་དཔའི་ད་ཉམས་ལེན་ཐ་མ་དེ་ཟེར་དགོས་རེད། རྒྱུན་ཟེར་ན་རྒྱུན་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རྒྱུན་འདྲ་བོ་དེ་རེད། མདོར་ན་རྒྱུན་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན། མཐའ་ཟེར་ན་ཐ་མ་དེ། བྱང་ཆུབ་སེམས་དཔའི་ཉམས་ལེན་ཐ་མ་དེ་བྱེད་པའི་དུས་ཀྱི་བར་དུ། བྱང་ཆུབ་སེམས་དཔའི་ཉམས་ལེན་དང་པོ་དེ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་དགོས་རེད་བ། བྱང་ཆུབ་སེམས་དཔའི་ཉམས་ལེན་ཐ་མ་དེ་རྒྱུན་མཐའ་ལ་རྫོགས་འགྲོ་གི་ཡོད་རེད། བྱས་ཙང་རྒྱུན་མཐའ་ཟེར་ཏེ། རྒྱུན་ཟེར་དུས་ཁོ་ན་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད། ད་དེ་རྒྱུན་མཐའ་དེ་ཡང་ཉན་ཐོས་ཀྱི་རྒྱུན་མཐའ་ཡོང་གི་རེད། རང་རྒྱལ་གྱི་རྒྱུན་མཐའ་ཡོང་གི་རེད། ཐེག་ཆེན་གྱི་རྒྱུན་མཐའ་ཡོང་གི་རེད། ད་ལྟ་དེ་ཐེག་ཆེན་གྱི་རྒྱུན་མཐའ་སྐད་ཆ་རེད། ཨ་ནི་རྒྱུན་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད། མཐའ་ཟེར་ན་ཨ་ནི་ཐ་མ་དེ། ད་དེ་རེད། ཐ་མ་ཐ་མ་དེ། དེའི་བར་དུ་ཨ་ནི་འཇུག་པ་སེམས་བསྐྱེད་ཡོད་རེད་ཟེར་གྱི་རེད། མདོར་ན་བྱང་ཆུབ་སེམས་དཔའི་ཉམས་ལེན། བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པའི་སེམས་བསྐྱེད་དེ་ཡིན་ན་ཨ་ནི་འཇུག་སེམས་ཡིན་པའི་ཁྱབ་པ་འདྲ་བོ་རེད། ཡོད་ལ་གསུངས། ཨ་ནི་ཚོགས་ལམ་དུ་བསླབ་པ་ཉམས་པའི་ཚེ། མི་ལྡན་པ་སྲིད་པ་ཙམ་ཡིན་གསུངས། ཐེག་ཆེན་ཚོགས་ལམ་དུ་བསླབ་པ་ཉམས་པ་སྟེ། བྱང་སྡོམ་ལ་རྩ་ལྟུང་ཕོག་ན་ཨ་ནི། དེ་འདྲའི་ཚོགས་ལམ་པ་ལ་འཇུག་སེམས་མི་ལྡན་པའི་སྐབས་སྲིད་པ་ཙམ་ཡིན་ཟེར་བ་རེད། དེ་ཡང་བརྒྱ་ཆ་1་ཙམ་རེད། བརྒྱ་ཆ་99་དེ་འཇུག་སེམས་ཡོད་པས་ཁྱབ་པ་རེད། ཚོགས་ལམ་པ་ལ་བརྒྱ་ཆ་1་ཙམ་ཚོགས་ལམ་པ་ལ་འཇུག་སེམས་མེད་པའི་སྐབས་ཅིག་སྲིད་ཀྱི་རེད་ཟེར་བ་རེད། ལམ་མ་ཞུགས་ལ་བརྒྱ་ཆ་99་ཙམ་གྱི་སྨོན་སེམས། དེ་ནས་ལམ་ཞུགས་ལ་བརྒྱ་ཆ་1་ཙམ་འཇུག་སེམས། ལམ་ཞུགས་ཚོགས་ལམ་པ་ལ་བརྒྱ་ཆ་99་ཙམ་འཇུག་སེམས་ཡོད་མཁན། བརྒྱ་ཆ་1་ཙམ་འཇུག་སེམས་མེད་མཁན་སྲིད་པ་རེད་ཟེར་བ་རེད། ད་དོན་དམ་སེམས་བསྐྱེད་ས་དང་པོ་ནས་སངས་རྒྱས་ས་ཡི་བར་དུ་ཡོད་ཙང་དོན་དམ་སེམས་བསྐྱེད་དེ། ད་དོན་དམ་སེམས་བསྐྱེད་ཟེར་ནས་ཁ་སང་ཞུས་པ་ནང་བཞིན་མཉམ་གཞག་ཡིན་མཁན་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཟེར་དགོས་རེད། ཐེག་ཆེན་འཕགས་པའི་མཉམ་གཞག་དེ་ཡང་ཐེག་ཆེན་འཕགས་པའི་མཉམ་གཞག་ཡིན་མཁན། ཡང་ན་ཐེག་ཆེན་འཕགས་པའི་མཉམ་གཞག་ཡིན་པའི་ཡིད་ཀྱི་རྣམ་ཤེས་དེ་ལ་ཨ་ནི་དོན་དམ་སེམས་བསྐྱེད་ཟེར་དགོས་རེད། འདི་ས་དང་པོ་ནས་བཟུང་ནས་སངས་རྒྱས་ཀྱི་ས་བར་དུ་ཡོད་རེད་ཟེར་དགོས་རེད། ད་འདི་ལ་ཉམས་ཡས་ཁྱོན་ནས་མེད་རེད། ཐེག་ཆེན་ལམ་དུ་འཇུག་པ་མི་འཐད་དོ། ད་ཐེག་ཆེན་ལམ་དུ་འཇུག་པ་མ་ཟེར། ཐེག་ཆེན་ལམ་དུ་འཇུག་པ་མ་ཟེར་ན། སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་དེའི་རྒྱུད་ལ་སྨོན་སེམས་ཡོད་མ་རེད་ཟེར་བ་རེད། སྨོན་སེམས་མེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ལྟ་བུའི་རྒྱུད་ལ་ཟེར། དེ་ལྟ་བུའི་རྒྱུད་ལ་ཟེར་དུས། སྐད་ཅིག་གཉིས་པ་ལ་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་པའི་གང་ཟག་དེ་ལྟ་བུའི་རྒྱུད་ལ། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྲིད་པ་རེད་ཟེར་བ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ནམ་སྐྱེས་པའི་ཚེ་ན་ཟེར། ཐེག་ཆེན་སེམས་བསྐྱེད་ག་དུས་སྐྱེས་སོང་ན། དེ་དུས་དེ་ནི་བསླབ་པས་ཟིན་པ་ཁོ་ན་སྐྱེ་བ་ཡིན་པའི་ཕྱིར། བསླབ་པས་ཟིན་པ་ཁོ་ན་སྐྱེ་བ་ཡིན་པའི་ཕྱིར་ཟེར་ན། འཇུག་སེམས་ཁོ་ན་ཡིན་པའི། འཇུག་སེམས་ཁོ་ན་སྐྱེ་བའི་ཁྱབ་པ་རེད་ཟེར་བ་རེད། དེ་ལྟ་བུའི་རྒྱུད་ལ་ཟེར་དུས་སྐད་ཅིག་གཉིས་པ་ན་ཐེག་པ་ཆེན་པོ་ཆགས་འགྲོ་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་གང་ཟག་དེའི་རྒྱུད་ལ། ཐེག་ཆེན་སེམས་བསྐྱེད་ནམ་སྐྱེས་པ་ན་ཟེར། ཐེག་ཆེན་སེམས་བསྐྱེད་སྐྱེས་ན། བསླབ་པས་ཟིན་པ་ཁོ་ན་སྐྱེ་བའི་ཕྱིར་ཟེར། འཇུག་སེམས་ཁོ་ན་སྐྱེ་བའི་ཁྱབ་པ་རེད་ཟེར་བ་རེད། ད་ཡིན་དུས། དེ་ནས་སྐད་ཅིག་གཉིས་པ་ལ་ཉན་ཐོས་དགྲ་བཅོམ། སྐད་ཅིག་གཉིས་པ་ལ་ཐེག་ཆེན་ཆགས་མཁན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་མཁན་དེའི་རྒྱུད་ལ་འཇུག་པ་སེམས་བསྐྱེད་ཡོད་པར་ཁས་བླངས་སོང་བ་རེད། ད་དེ་འདྲའི་འཇུག་པ་སེམས་བསྐྱེད་དེ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་གང་ཞིག་ ཐེག་ཆེན་གྱི་བསླབ་པའི་གྲོགས་ཀྱིས་ཟིན་པ་ཟེར་དུས། ཐེག་ཆེན་གྱི་བསླབ་པའམ་ཐེག་ཆེན་གྱི་སྡོམ་པ་ག་འདྲ་ཡོད་རེད། ཁོས་སྡོམ་པ་ནི་ངས་ཐེག་ཆེན་གྱི་སྡོམ་པ་སྔོན་མ་ཞུས་པའི་ཕྱིར་ཟེར་ན། ཨ་ནི་དེ་རེད། གྲོགས་པོ་ཐེག་པ་ཆེན་པོའི་སེམས་བསྐྱེད་ཁོའི་སྟོབས་ཀྱིས་ཁོ་རང་ལ་སྔར་ནས་ཡོད་པའི་སོ་ཐར་གྱི་སྡོམ་པ་དེ་ཐེག་ཆེན་གྱི་སྡོམ་པ་ལ་འགྱུར་འགྲོ་གི་ཡོད་རེད། གྲོགས་ཀྱི་ཤུགས་ཀྱིས་འགྱུར་སོང་བ་རེད། དེ་འགྱུར་སོང་བ་ཡིན་དུས་ཐེག་ཆེན་གྱི་སྡོམ་པ་རེད། ཐེག་ཆེན་གྱི་བསླབ་པ་རེད། འདི་དང་མཉམ་དུ་ཡོད་པའི་སེམས་བསྐྱེད་ཡིན་དུས་འཇུག་སེམས་ཡིན་ཟེར་དགོས་རེད། དཔེར་ན་དགེ་སློང་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་སྐྱེས་པ་བཞིན་ནོ་ཟེར་དུས། དཔེར་ན། དེ་རེད། དགེ་སློང་གཅིག་ད་དེ་རེད། དཔེར་ན་དེ་རེད། ཉན་ཐོས་དགེ་སློང་གཅིག་རྒྱུད་ལ་ལམ་རེད། དཔེར་ན་ཉན་ཐོས་དགེ་སློང་གཅིག་གི་རྒྱུད་ལ། ཐེག་ཆེན་སེམས་བསྐྱེད་ག་དུས་སྐྱེས་སོང་ན། ཐེག་ཆེན་སེམས་བསྐྱེད་འདི་གི་སྟོབས་ཀྱིས་ཁོ་རང་གི་རྒྱུད་ལ་སྔར་ནས་ཡོད་པའི་སོ་ཐར་གྱི་སྡོམ་པ་དེ། ཐེག་ཆེན་གྱི་སྡོམ་པར་གྱུར་ནས། ཨ་ནི་ཁོའི་སེམས་བསྐྱེད་དེ་འཇུག་སེམས་ཆགས་པ་ནང་བཞིན་རེད་ཟེར་བ་རེད། ཊཱི་ཀའི་དགོངས་པ་འདི་ཁོ་ན་ཡིན་ཡང་ཟེར་ན། ད་ཊཱི་ཀའི་དགོངས་པ། ཊཱི་ཀའི་ཚིག་དོན་རབ་གསལ་དགོངས་པ་ངོ་མ་འདྲ་པོ་དེ། དེ་ནས་སྨོན་སེམས་99%་དེ་ཐེག་ཆེན་ལམ་མ་ཞུགས་ན་ཡོད་པ། 1%་ཙམ་ཐེག་ཆེན་ཚོགས་ལམ་ན་ཡོད་སྲིད་པ། འཇུག་སེམས་99%་ཨ་ནི་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ནས་ཡོད་སྲིད་པ་ལ། 1%་ཙམ་ཐེག་ཆེན་ཚོགས་ལམ་དུ་མེད་པའི་སྐབས་སྲིད་པ་འདི་འདྲ་དེ་ཊཱི་ཀའི་དགོངས་པ་ཡིན་ཡང་གཞན་དག་གིས་མ་རྟོགས་པར་སྣང་ངོ་ཟེར། དེ་ནི། མཁས་པ་གཞན་དག་གིས་ཊཱི་ཀའི་དགོངས་པ་མ་རྟོགས་པར། ཨ་ནི་སྨོན་སེམས་འགོ་བཙུགས་ས་དེ་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་ནས་འགོ་བཙུགས་ཀྱི་འདུག་གསུངས་འདུག་དཔེར་ན་འབྲས་ཡུལ་སྐྱེད་ཚལ་པ་ལྟ་བུ་ཡང་དེ་རང་རེད་ཞུ། དེ་རེད། ད་དེ་ད་ལྟ་ང་ཚོ་ལ་ཚིག་དོན་རབ་གསལ་གྱི་ལ་འགྲེལ་པ་རྒྱབ་མཁན་མ་འདྲ་བ་ཁ་ཤས་ཡོད་རེད། ད་པཎ་ཆེན་ཤཱཀ་མཆོག་གི་གཞུང་དེ་ཡོད་རེད་ལ། ཨ་ནི་འབྲས་ཡུལ་སྐྱེད་ཚལ་པ་ཡང་ཡོད་རེད་ལ། ཀུན་མཁྱེན་ཆེན་པོ་ཡང་ཡོད་རེད། ད་ཡིན་དུས་ཀུན་མཁྱེན་ཆེན་པོའི་དགོངས་པ་བྱས་ན། ཨ་ནི་ཊཱི་ཀའི་དགོངས་པ་ལ་དེ་ནས་སྨོན་སེམས་དེ་99%་ལམ་མ་ཞུགས་པའི་གནས་སྐབས་སུ་ཡོད་ཟེར་གྱི་རེད། འོ་འདི་བར་དུ་དེ་ནས་སེམས་བསྐྱེད་པ་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་སྐབས་ཀྱི་དཀའ་གནད་དེ་ཚོ་མཐའ་དཔྱད་པ་རེད། ད་དེ་ནས་དེ་རེད། གདམས་ངག་སྐབས་ལ་སླེབས། སྒྲུབ་དང་ལྡན་པ་རྣམས་དང་ནི་ཞེས་པའི་སྐབས་སུ་གདམས་ངག་གི་མཚན་གཞི། ད་གདམས་ངག་གི་མཚན་གཞི། གདམས་ངག་ཟེར་མཁན་དེ་དེ་ནས་ངག་ཡིན་མིན་གྱི་རྩད་གཅོད་རེད། གདམས་ངག་གི་མཚན་གཞི་དེ་གདམས་ངག་ཟེར་བའི་མཛུབ་བཙུགས་ས་དེ། གདམས་ངག་ཞེས་པའི་མཛུབ་བཙུགས་ས། མཚན་གཞི་ཟེར་ན། མཚན་ཟེར་ན་དེ་ནས་མཚན་ཉིད་རེད། གཞི་ཟེར་ན་མཚན་ཉིད་འཇུག་ས་ཟེར་བ་རེད་བ། ནམ་རྒྱུན་ང་ཚོ་མཚན་གཞི་ཟེར་འདུག་བ། མཚན་གཞིའི་མཚན་ཉིད། མཚན་གཞིའི་མཚན་དེ་མཚན་ཉིད་ཟེར་དགོས་རེད། གཞི་དེ་འཇུག་ས་ཟེར་དགོས་རེད། མཚན་ཉིད་ཁོ་འཇུག་ས་རེད་བ། དཔེར་ན། བུམ་པ་དེ། གསེར་བུམ་དེ་བུམ་པའི་མཚན་གཞི་རེད་བ། ག་རེ་རེད་ཟེར་ན། ལྟོ་ལྡིར་ཞབས་ཞུམ་ཆུ་སྐྱེར་གྱི་དོན་བྱེད་ནུས་པ་ཟེར་བའི་མཚན་ཉིད་དེ་འཇུག་ས་ཡིན་དུས་མཚན་གཞི་ཆགས་པ་རེད། མཚན་ཉིད་བརྟེན་པ་མཚན་གཞི་ཡིན་ཟེར་བ་རེད། རྟེན་རེད་བ། མཚན་ཉིད་ཀྱི་རྟེན་ལ་མཚན་གཞི་ཟེར་བ་རེད། བྱས་ཙང་འདི་མཚན་ཉིད་ཟེར་ན། མདོར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་ཟེར་བ་རེད། མཚན་གཞི་ཟེར་ན། མཚན་ཟེར་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཟེར་བ་རེད། གཞི་ཟེར་ན་ཡོད་ས་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་ལ་མཚན་གཞི་ཟེར་བ་རེད་བ། ཨ་ནི་མཚན་ཉིད་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁོ་ན་ཞེས་པའི་དོན་དག་རེད། འོ་བྱས་ཙང་དེ་ཡིན་དུས་གདམས་ངག་གི་མཚན་གཞི་ལ་མཐའ་དཔྱད་པ། གདམས་ངག་གི་མཚན་ཉིད་ལ་མཐའ་དཔྱད་པ། གདམས་ངག་ཉན་པའི་ས་མཚམས་ལ་མཐའ་དཔྱད་པ་གསུམ་ཡོད་པའི་ནང་ནས་དང་པོ་གདམས་ངག་གི་མཚན་གཞི་ལ་ཨ་ནི་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་ཁ་ཅིག་ཟེར་བ་རེད། ང་རང་ཚོའི་ལུགས་ལ་གདམས་ངག་ཡིན་ན་ངག་ཡིན་པས་ཁྱབ་པ་རེད། ངག་ཟེར་དེ་མིང་ཚིག་ཡི་གེ་འདུས་པའི་བདག་ཉིད་ལ་ཟེར་གྱི་རེད། མིང་དང་ཚིག་དང་ཡི་གེ་འདུས་སོང་བ་ཅིག་ལ་ངག་ཟེར་གྱི་རེད་བ། ངག་དཔེར་ན་མངོན་རྟོགས་རྒྱན་ལྟ་བུ་རེད། དེ་དེ་འདྲ་རེད་ཟེར་གྱི་རེད། རྗོད་བྱེད་རེད་ཟེར་གྱི་རེད། ད་ང་རང་ཚོ་ལ་གདམས་ངག་ཡིན་ན་རྗོད་བྱེད་ཡིན་པས་ཁྱབ་ཟེར་བ་རེད། ད་རྗོད་བྱེད་ཡིན་ན་ཡང་ངག་ཡིན་པས་དེ་ཁྱབ་པ་ཡོད་མ་རེད་བ། སྤྱིར་བཏང་ནས་གདམས་ངག་ཟེར་དེ་རྗོད་བྱེད་ཅིག་ལ་གོ་གི་རེད་ཟེར་གྱི་རེད། རྗོད་བྱེད་དེའང་ང་རང་ཚོའི་ལུགས་སྲོལ་བྱས་ན་གདམས་ངག་ཟེར་བའི་ངག་དེ་རྗོད་བྱེད་རེད། བརྡ་ནི་གོ་བྱ་གོ་བྱེད་ཡིན་ཟེར་བའི་སྐབས་ཀྱི་བརྡ་དེ་གི་སྐད་ཆ་མ་རེད་དེ། གོ་བྱེད་དེ་གདམས་ངག་ཟེར་ན་རྗོད་བྱེད་རེད། རྗོད་བྱེད་ཟེར་ན་ངག་ཅིག་ལ་གོ་དགོས་རེད་ཟེར་ན། ངག་ཟེར་ན་མིང་དང་ཚིག་དང་ཡི་གེའི་ཚོགས་པ་ཡིན་པའི་ཅིག་ལ། མིང་ཚིག་ཡི་གེའི་ཚོགས་པ་ཡིན་པའི་ཅིག་མིང་དང་ཡི་གེ་དང་། མིང་དང་ཚིག་དང་ཡི་གེའི་ཚོགས་པ་ཡིན་མཁན་ཅིག་ལ་ངག་ཟེར་བ་དེ་འདྲ་ཡིན་ཟེར་དགོས་རེད། ཁོས་ཟེར་ན་གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་ཟེར་བ་རེད། དཔེར་ན་བརྗོད་བྱའི་དོན་གྱི་གདམས་ངག་དེ་གདམས་ངག་ཡིན་པའི་ཕྱིར། བརྗོད་བྱའི་དོན་གྱི་གདམས་ངག་ཟེར་ན་འདི་རེད། དཔེར་ན་ག་སོ་རེད། དཀོན་མཆོག་གསུམ། དཔེར་ན་འདི་རེད་བ། དཔེར་ན་འདི་འདྲ་ཅིག་གཟིགས་དགོས་རེད་བ། ག་སོ་རེད། གདམས་ངག་10ཡོད་རེད་བ། གདམས་ངག་10དེ་དེ་ནི་རྗོད་བྱེད་ཚིག་གི་གདམས་ངག་རེད་ཟེར་དགོས་རེད། གདམས་ངག་10གི་བརྗོད་བྱ། དཔེར་ན་དཀོན་མཆོག་གསུམ་བདེན་པ་བཞི་དེ་ཚོ་བརྗོད་བྱ་དོན་གྱི་གདམས་ངག་རེད་ཟེར། ཁོས་དཔེར་ན་ང་ཚོ་ཤེར་ཕྱིན་ཟེར་དེ་མངོན་རྟོགས་རྒྱན་དེ་རྗོད་བྱེད་ཚིག་གི་ཤེར་ཕྱིན། དངོས་པོ་རྒྱན་དེ་བརྗོད་བྱ་དོན་གྱི་ཤེར་ཕྱིན་ཡིན་ཟེར་བ་འདྲ་བོ་དེ་ག་ས་ག་ལ་ཁ་སྤོས་འགྲོ་བ་དེ་སྤོ་རྒྱུ་ཡོད་མ་རེད་གསུང་བ་དེ་ནི། ཁོང་གིས་འདི་གི་བསམ་བློ་བཏང་ན་འདི་འདྲ་འདུག་ཟེར། གདམས་ངག་ལ་གཉིས་ཡོད་རེད་ཟེར་བ་རེད། བརྗོད་བྱ་དོན་གྱི་གདམས་ངག་དང་རྗོད་བྱེད་ཚིག་གི་གདམས་ངག་གཉིས་ཡོད་རེད་ཟེར་བ་རེད། དཔེར་ན་ཤེར་ཕྱིན་གྱི་མདོ་ཚིག་10ཡོད་རེད། དཔེར་ན་གདམས་ངག་10ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ཚོ་རྗོད་བྱེད་ཚིག་གི་གདམས་ངག་རེད་ཟེར་བ་རེད། མདོ་ཚིག་10གི་བརྗོད་བྱ་བདེན་པ་བཞི་ལྟ་བུ། དཀོན་མཆོག་གསུམ་ལྟ་བུ། མངོན་ཤེས་དྲུག་ལྟ་བུ། མདོར་ན་དེ་རེད་བ། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ལ་སོགས་པ་དེ་ཚོ་བརྗོད་བྱ་དོན་གྱི་གདམས་ངག་རེད་ཟེར་བ་རེད། ད་འདི་སྐད་ཆ་བཤད་དགོས་རེད། ཁོས་བྱས་ཙང་གདམས་ངག་ཡིན་ན། གདམས་ངག་ཡིན་ན་རྗོད་བྱེད་ཚིག་གི་ངག་ཡིན་པས་མ་ཁྱབ་སྟེ་ཟེར་དུས། གདམས་ངག་ཡིན་ན་རྗོད་བྱེད་ཚིག་གི་གདམས་ངག་ཡིན་པས་མ་ཁྱབ་ཟེར་བ་རེད། ཁོས་མ་ཁྱབ་སྟེ། བརྗོད་བྱ་དོན་གྱི་གདམས་ངག་དེ་ཡང་གདམས་ངག་ཡིན་དགོས་པའི་ཕྱིར་ཟེར་བ་རེད། ད་ཁོས་འདི་རེད་བ། འདི་འདྲ་གཉིས་ཡོད་བསམ་གྱི་ཡོད་རེད། བསམ་བློའི་ནང་ལ། གདམས་ངག་ལ་བརྗོད་བྱ་དོན་གྱི་གདམས་ངག་དང་རྗོད་བྱེད་ཚིག་གི་གདམས་ངག་གཉིས་འདུག་བསམ་གྱི་ཡོད་རེད། དེ་ཡིན་དུས་ཨ་ནི་གདམས་ངག་ཡིན་ན་རྗོད་བྱེད་ཚིག་གི་གདམས་ངག་ཡིན་པས་ཁྱབ་པ་མི་འདུག་བརྗོད་བྱ་དོན་གྱི་གདམས་ངག་དེའང་གདམས་ངག་རེད་ཟེར་བ་རེད། བྱས་ཙང་གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་སྟེ། བརྗོད་བྱ་དོན་གྱི་གདམས་ངག་དཔེར་ན། དེ་ནས་དཀོན་མཆོག་གསུམ་ལྟ་བུ། བདེན་པ་བཞི་ལྟ་བུ། བརྩོན་འགྲུས་གསུམ་ལྟ་བུ་དེའང་གདམས་ངག་ཡིན་དགོས་པའི་ཕྱིར་ཏེ། དེ་ནས་གདམས་ངག་ཡིན་པའི་ཕྱིར་ཏེ། ཁོ་རང་དཔེར་བརྗོད་འདི་ནས་བཤད་དུས་ཏག་ཏག་རེད། དེ་ནས་བརྗོད་བྱ་དོན་གྱི་གདམས་ངག་དེ་གདམས་ངག་ཡིན་པའི་ཕྱིར་ཏེ། དཔེར་ན་ཐེག་ཆེན་སྦྱོར་ལམ་དེ་གདམས་ངག་རེད་ཟེར་བ་རེད། ཐེག་ཆེན་སྦྱོར་ལམ་དེ་གདམས་ངག་རེད། གདམས་ངག་ཡིན། གདམས་ངག་རེད་ཟེར་བ་རེད། གདམས་ངག་ཡིན་དགོས་པའི། དཔེར་ན་བརྗོད་བྱ་དོན་གྱི་གདམས་ངག་དེ་གདམས་ངག་ཡིན་དགོས་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་དེ་གདམས་ངག་ཡིན་དགོས་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་དེ་ཐེག་ཆེན་གྱི་སྒྲུབ་པ་ཡིན་པའི་ཕྱིར་ཟེར། བྱས་ཙང་བརྗོད་བྱ་དོན་གྱི་གདམས་ངག་ཆགས་པ། ཐེག་ཆེན་སྒྲུབ་པ་ཟེར་དུས་འདི་རེད་བ། སྒྲུབ་དང་བདེན་པ་བཞི་དང་ནི་ཟེར། སྒྲུབ་དེ་ཐེག་ཆེན་གྱི་སྒྲུབ་པ་ཟེར་ན་ཐེག་ཆེན་གྱི་ཉམས་ལེན། བྱས་ཙང་ཁོ་གི་ད་དེ་རེད། ཁོ་གི་གདམས་ངག་ལ་གཉིས་ཡོད་ཟེར་དགོས་རེད། བརྗོད་བྱ་དོན་གྱི་གདམས་ངག་དང་རྗོད་བྱེད་ཚིག་གི་གདམས་ངག་གཉིས་ཡོད་ཟེར་དགོས་རེད། བྱས་ཙང་གདམས་ངག་ཡིན་ན་རྗོད་བྱེད་ཚིག་གི་གདམས་ངག་ཡིན་པས་ཁྱབ་པ་མི་འདུག་བརྗོད་བྱ་དོན་གྱི་གདམས་ངག་དེའང་གདམས་ངག་རེད་ཟེར་དགོས་རེད། དཔེར་ན་ཐེག་ཆེན་སྦྱོར་ལམ་དེ་གདམས་ངག་རེད། ག་རེ་རེད་ཟེར་དུས་དེ་ནི་ཐེག་ཆེན་གྱི་སྒྲུབ་པ་རེད། དེ་འདྲའི་ཐེག་ཆེན་སྒྲུབ་པ་དེ་བརྗོད་བྱ་དོན་གྱི་གདམས་ངག་རེད་ཟེར་དགོས་རེད། ད་རིམ་པ་བཞིན་ནས་རྟགས་འགྲུབ་ཀྱི་འདུག་མདོར་ན་བརྗོད་བྱ་དོན་གྱི་གདམས་ངག་ཡིན་ན་གདམས་ངག་ཡིན་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་དེ་གདམས་ངག་ཡིན་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་དེ་ཐེག་ཆེན་གྱི་སྒྲུབ་པ་ཡིན་པའི་ཕྱིར་ཟེར། སྒྲུབ་པ་ཡིན་པའི་ཕྱིར་ཏེ། བརྗོད་བྱ་དོན་གྱི་གདམས་ངག་ཡིན་པའི་ཕྱིར་ཏེ། སྒྲུབ་དང་བདེན་པ་རྣམས་དང་ནི་ཞེས་སྒྲུབ་པ་དེ་ཡིན་པའི་ཕྱིར་ཟེར་བ་རེད། གཞན་དུ་ཟེར་ན། ད་གཞན་དུ་ཟེར། གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་པ་ལས་གཞན་དུ། གདམས་ངག་ཡིན་ན་ངག་ཡིན་པས་ཁྱབ་ན་ཨ་ནི་སྐྱོན་འདུག་ཟེར་བ་རེད། འོ་ན་གདམས་ངག་སྟོན་ན་སྒྲ་ཇི་བཞིན། ད་འདི་ཁོ་རང་ཟེར་ན་སྤྱིར་བཏང་ནས་ག་ས་ག་ལ་ཁྲིད་ཡོད་མ་རེད། གདམས་ངག་ཟེར་བའི་ངག་དེ་དེ་ནི་དེ་རེད་བ། སྒྲུབ་དང་བདེན་པ་རྣམས་དང་ནི་ཞེས་པའི་སྐབས་ཀྱི་གདམས་ངག་དེ་ངེས་པར་དུ་ངག་ལ་འགྲོ་དགོས་མ་གཏོགས། ངག་ལ་འགྲོ་དགོས་རེད་ཟེར་བ་རེད། ང་རང་ཚོ་སྒྲུབ་དང་བདེན་པ་རྣམས་དང་ནི་ཞེས་པའི་དངོས་བསྟན་གྱི་གདམས་ངག་དེ་ལ་ཟེར་དགོས་རེད། འདི་ངག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཁོ་ཤེར་ཕྱིན་གྱི་མདོ་ཚིག་རེད་ཟེར་བ་རེད། སྤྱིར་བཏང་ནས་གདམས་ངག་ཟེར་ན་ངག་དེ་རྗོད་བྱེད་ཚིག་ལ་འགྲོ་དགོས་རེད་ཟེར་བ་རེད། ཁོ་གིས་ཟེར་ན། གཞན་དུ་ཟེར་ན་གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་པ་ལས་གཞན་དུ་ཁྱབ་ན་ཨ་ནི་སྐྱོན་འདུག་ཟེར། འོ་ན་གདམས་ངག་སྟོན་ན་ཟེར། གདམས་ངག་གཞན་ལ་སྟོན་ན། སྒྲ་ཇི་བཞིན་སྒོ་ནས་སྟོན་དགོས་པར་ཐལ་ཟེར་ན། དེ་ནི་སྒྲ་ཇི་ཟེར་ན་ཚིག་གི་སྒོ་ནས་ཟེར་བ་རེད། དེ་ནས་གདམས་ངག་གཞན་ལ་སྟོན་ན་སྒྲ་ཇི་བཞིན་སྒོ་ནས་ཏེ། ཚིག་གི་སྒོ་ནས་གཞན་ལ་སྟོན་དགོས་པས་ཁྱབ་པར་ཐལ། གདམས་ངག་ཡིན་ན་ངག་ཡིན་དགོས་པས་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་སྒྲ་ཇི་བཞིན་སྒོ་ནས་ཟེར་ན་ཚིག་གི་སྒོ་ནས་ཟེར་བ་རེད། དཔེར་ན་སློབ་དཔོན་གྱིས་སློབ་མ་ལ། དེ་ནས་སློབ་དཔོན་གྱིས་སློབ་མ་ལ་མངོན་རྟོགས་རྒྱན་ཀློག་བཞག་པ་ཡིན་ན། དེ་ཚིག་གི་སྒོ་ནས་ཀློག་པ་རེད། སྒྲ་ཡི་སྒོ་ནས་ཀློག་པ་རེད། ཚིག་གི་སྒོ་ནས་ཀློག་པ་རེད། དེ་འདྲ་ཡིན་དགོས་པར་ཐལ་ཟེར་བ་རེད། མདོར་ན་གདམས་ངག་ སློབ་དཔོན་གྱིས་སློབ་མ་ལ་གདམས་ངག་སྟོན་ན། ཨ་ནི་སྒྲ་གཅིག་གི་སྒོ་ནས་དེ་ཚིག་གི་སྒོ་ནས་སྟོན་དགོས་པས་ཁྱབ་པར་ཐལ། ཁྱེད་རང་གི་གདམས་ངག་ཡིན་ན་ངག་ཡིན་དགོས་པས་ཁྱབ་པར་ཁས་བླངས་པའི་ཕྱིར། འདོད་ན་ཟེར་དུས། གདམས་ངག་སྟོན་ན་སྒྲ་གཅིག་གི་སྒོ་ནས་སྟོན་པ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་ཆོས་སྟོན་ན་སྒྲ་གཅིག་གི་སྒོ་ནས་སྟོན་དགོས་པར་ཐལ། འོ་ན་གཞན་ལ་ཆོས་སྟོན་ན་སྒྲ་གཅིག་གི་སྒོ་ནས་ཏེ། ཨ་ནི་ཚིག་གི་སྒོ་ནས་ཆོས་ལ་ཆོས་སྟོན་དགོས་པས་ཁྱབ་པར་ཐལ། དེ་ནས་གདམས་ངག་སྟོན་ན་སྒྲ་གཅིག་གི་སྒོ་ནས་སྟོན་དགོས་པར་འདོད་པ་དེའི་ཕྱིར། འདོད་ན་ཟེར་དུས། ཆོས་སྟོན་ན་སྒྲ་གཅིག་གི་སྒོ་ནས་སྟོན་དགོས་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་པ་ཅིག་མེད་པར་ཐལ་ཟེར་ན། སྒྲ་མེད་ཟེར་དུས་ཚིག་གི་སྒོ་ནས་ཆོས་གང་ཡང་མ་བཤད་པར། ལུས་ཀྱི་རྣམ་འགྱུར་མ་འདྲ་བ་འདྲ་མི་འདྲ་སྟོན་པའི་སྒོ་ནས་ཨ་ནི་གཞན་ལ་ཆོས་སྟོན་པ་ཅིག་རྩ་བ་ནས་མེད་པར་ཐལ། ཆོས་སྟོན་ན་སྒྲ་གཅིག་གི་སྒོ་ནས་སྟོན་དགོས་པར་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ད། སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་པ་མེད་པར་ཐལ་ཟེར་འདི་འདྲ་ཅིག་ཡོད་རེད། རང་སངས་རྒྱས་དེ་ཚོ་ཨ་ནི་སློབ་མ་ལ་ཆོས་བཤད་དུས། ཁ་ནས་མར་ལ་ཚིག་གིས་ཆོས་རྩ་ནས་བཤད་ཀྱི་ཡོད་མ་རེད། ལུས་ཀྱི་རྣམ་འགྱུར་སྟོན་གྱི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོས་བཤད་ཀྱི་ཡོད་རེད། འདི་ལ་ཟེར་དགོས་རེད། ཁོས་འདི་ཁྱབ་པ་ཡོད་མ་རེད། ད་ལྟ་དེ་ག་རེ་ཟེར་ན། སྒྲ་མེད་ལུས་ཀྱི་ཆོས་སྟོན་པ་ཡང་ཡོད་ན་ཡང་གདམས་ངག་ཞེས་པའི་ངག་དེ་དེ་ནི་ཚིག་མ་ཡིན་པའི་ཁྱབ་པ་ཡོད་མ་རེད། ཁོས་འཁྲུགས་སོང་བ་རེད། ཨ་ནི་སྒྲ་མེད་ལུས་ཀྱི་སྒོ་ཆོས་སྟོན་པ་མེད་པར་ཐལ་འདོད་པའི་ཕྱིར། འདོད་ན་དེ་ནི་སྒྲ་མེད་ཀྱང་སྟེ་དེ་ལྟར་སྣང་ཟེར་ཏེ། དེ་ནི་ཉན་རང་རྒྱལ་དགྲ་བཅོམ་པས་གསེར་ལྟ་བུའི་རང་རྒྱལ་དགྲ་བཅོམ་པས་གཞན་སློབ་མ་ལ་ཆོས་སྟོན་པའི་སྐབས་སུ་སྒྲ་མེད་ཀྱང་ཟེར། ཁ་ནས་ཚིག་གི་ཐོག་ནས་ཆོས་གང་ཡང་བཤད་པ་མེད་ཀྱང་། དེ་ནས་གསེར་ལྟ་བུའི་དགྲ་བཅོམ་དེས་ལུས་ཀྱི་སྒོ་ནས་ཆོས་སྣ་ཚོགས་བསྟན་པ་དེ་ལྟར་སྣང་ཞེས་གསུངས་པ་དང་མངོན་སུམ་དུ་འགལ་ལོ་ཟེར་གོ་རེད། ད་འདི་ཁྱབ་པ་ཡོད་མ་རེད། སྒྲ་མེད་ཀྱང་སྟེ་དེ་ལྟར་སྣང་ཟེར་དུས་གསེར་ལྟ་བུའི་རང་རྒྱལ་གྱིས་ཆོས་སྟོན་དུས་སྒྲ་མེད་ཀྱི་སྒོ་ནས་ཆོས་སྟོན་ན་ཡང་གདམས་ངག་ཞེས་པའི་ངག་དེ་དེ་ནི་ངག་མ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། དེ་ཁྱེད་རང་འཁྲུགས་ཟེར་བ་རེད། རྟགས་གསལ་གཅིག་བཏང་བ་རེད། ད་མདོར་ན་གདམས་ངག་ཡིན་ན་ངག་ཡིན་པའི་ཁྱབ་པ་ཁས་བླངས་པ་ཡིན་དུས་སྔ་རྒོལ་དང་པོ་དེ་རེད། ད་སྔ་རྒོལ་གཉིས་པ་གིས་ཟེར་དུས། ད་ཡང་ཁོ་གིས་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་ང་རང་ཚོ་འདི། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་མངོན་རྟོགས་རྒྱན་རེད་འདུག་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་རེད་ལ། དེ་ནི་སངས་རྒྱས་ཀྱི་བཀའ་མ་རེད། ཡིན་ནའི་ཁོས་ཟེར་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པས་ཁྱབ་ཟེར་བ་རེད། ཁྱབ་སྟེ། སྐབས་འདིར་དངོས་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་ན་ཟེར། སྐབས་འདིར་ཟེར་ན་སྒྲུབ་དང་ལྡན་པ་རྣམས་དང་ནི། སྒྲུབ་དང་ལྡན་པ་རྣམས་ལ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ཞེས་པའི་སྐབས་ཞེས་སོགས་ཀྱི་སྐབས་འདིར་དངོས་བསྟན་གྱི་གདམས་ངག་10་ཡོད་རེད་བ། སྒྲུབ་པ་རང་གི་ངོ་བོ་ལ་གདམས་པའི་གདམས་ངག་ལ་སོགས་པའི་གདམས་ངག་10་པོ་གང་རུང་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཕྱིར་ཟེར་བ་རེད། ད་ཁོ་གིས། ང་རང་ཚོ་འདི་ལ་ཡང་ཁྱབ་པ་ཡོད་མ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཁྱབ་པ་ཡོད་མ་རེད། དཔེར་ན་མངོན་རྟོགས་རྒྱན་ལྟ་བུ་རེད། མངོན་རྟོགས་རྒྱན་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་རེད། ཡིན་ན་ཡང་སངས་རྒྱས་ཀྱི་བཀའ་མ་རེད་ཟེར། ཁོ་གིས་ཟེར་དུས་ཁྱབ་པ་མགོ་ལོག་འགྲོ་གི་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཁྱབ་སྟེ། སྐབས་འདིར་དངོས་སུ་བསྟན་པའི་གདམས་ངག་10་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཕྱིར་ཟེར་དགོས་རེད། དེ་འདྲའི་ལུགས་མ་འདྲ་གཉིས་ཡོད་པའི་ནང་ནས་གཉིས་ཀ་མ་འགྲིག་པ་ཡིན་དུས་ད། ལུགས་དང་པོ་ལ་ཟེར་དུས་གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་ཟེར་བ་དེ་ལ་ཟེར་དགོས་རེད། སྒྲུབ་པ་རང་གི་ངོ་བོ་ཡིན་ན། སྒྲུབ་པ་རང་གི་ངོ་བོ་ན་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་དགོས་པ་དང་། སྒྲུབ་པ་རང་གི་ངོ་བོ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་ལ་ཟེར་དགོས་རེད། སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཟེར་ན། ཐེག་ཆེན་ཉམས་ལེན་དེ་ག་འདྲ་བྱས་ནས་ཉམས་སུ་ལེན་དགོས་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་ཟེར་དགོས་རེད། ཁག་ཁག་རེད། དངོས་གནས་བྱས་ན། ཁག་ཁག་རེད། དེ་ཁོས་གཅིག་ཏུ་སྤུངས་སོང་རེད་བ། གཉིས་ཀ་གདམས་ངག་ཡིན་ལབ་རེད། ད་ལྟ་དེ། སྒྲུབ་པ་རང་གི་ངོ་བོ་དེའང་སྐབས་འདིར་བསྟན་གྱི་གདམས་ངག་ཡིན་ལབ་རེད། དེ་ནས་ཤེར་ཕྱིན་གྱི་མདོ་ཚིག་དེའང་སྐབས་འདིར་བསྟན་གྱི་གདམས་ངག་ཡིན་ལབ་རེད། གཉིས་ཀ་ཡིན་ལབ་རེད། གཉིས་ཀ་ཡིན་ན། གཉིས་ཀ་དེ་ནས་སྐབས་འདིར་བསྟན་གདམས་ངག་ཡིན་ན་དེ་ནི། ད་ལྟ་དེ་མདོ་ཚིག་ཡིན་དགོས་པའི་ཁྱབ་པ་རེད། དེ་བྱས་ཙང་སྒྲུབ་པ་རང་གི་ངོ་བོ་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་ཟེར་བ་རེད། སྒྲུབ་པ་རང་གི་ངོ་བོ་ལ་འདོད་པའི་གདམས་ངག་ཟེར་ན། ཐེག་ཆེན་ཉམས་ལེན་དེ་ཉམས་སུ་ག་འདྲ་བྱས་ནས་ལེན་དགོས་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་ཟེར་གྱི་ཡོད། ད་འདི་ཟེར་ཡིན་པ་ལ། འོ་ན་སྒྲུབ་པ་རང་གི་ངོ་བོ་ཡིན་ན་ཆོས་ཅན། སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་དགོས་པར་ཐལ། ཁྱེད་རང་གི་ དེ་ནས་ཐེག་ཆེན་གྱི་སྒྲུབ་པ་ཡིན་ནས་བཟུང་ཐེག་ཆེན་གྱི་གདམས་ངག་ཡིན་པར་ཁས་བླངས་དགོས་པའི་ཁས་བླངས་པའི་ཕྱིར་ཟེར་གོ་རེད། དེ་ནས་འདོད་ཟེར་ན་འདོད་ལབ་ཐུབ་ཡས་སྐོར་ཡོད་མ་རེད། ག་རེ་ཟེར་ན་དེ་ནས་ཐེག་ཆེན་གྱི་སྒྲུབ་པ་དེ་སེམས་རེད་དེ་ཡོད་རེད། གདམས་ངག་དེ་ཚིག་རེད་དེ་ཡོད་རེད། དེ་ནས་ཚིག་དང་སེམས་གཉིས་དེ་གཅིག་ཏུ་འགྲོ་ཐུབ་ཡས་སྐོར་ཡོད་མ་རེད། ད་ག་ནང་བཞིན། ད་ག་ནང་བཞིན་ཆོས་སྟོན་ན་སྒྲ་སྤྱི་གི་སྒོ་ནས་སྟོན་དགོས་པར་ཐལ་ཟེར་བ་རེད། ད་ཁྱེད་རང་ལྟར་ན་ཁྱེད་རང་ལྟར་ན་ཟེར་བ་རེད། ཁྱེད་རང་ལྟར་བྱས་པ་ཡིན་ན་ཁྱེད་རང་ལྟར་བྱས་པ་ཡིན་ན་ཨ་ནི་ཆོས་སྟོན་ན་སྒྲ་སྤྱི་གི་སྒོ་ནས་སྟོན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ཁྱེད་རང་ལྟར་བྱས་པ་ན་ཆོས་སྟོན་ན་སྒྲ་དང་བཅས་པའི་སྒོ་ནས་ཆོས་སྟོན་དགོས་པས་ཁྱབ་པར་ཐལ། ལུང་འབོགས་ན་ཁྱེད་རང་ལྟར་བྱས་ན་ལུང་འབོགས་ན་ཟེར་ལུང་གནང་ན་ཟེར་བ་རེད། ལུང་གནང་ན། སྒྲ་སྤྱི་གི་སྒོ་ནས་དང་དེ་ནས་ཚིག་དང་བཅས་པའི་སྒོ་ནས་ལུང་གནང་དགོས་པའི་ཁྱབ་པ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདི་རེད། ལུང་གནང་ན་ཁོ་གིས་ཟེར་རེད། ལུང་གནང་གི་ཡོད་ན་ཨ་ནི་སྒྲ་ཡི་སྒོ་ནས་གནང་དགོས་རེད་མ་གཏོགས་གདམས་ངག་ཡིན་ན་དེ་ནས་ཚིག་ཡིན་དགོས་མ་རེད་ཟེར་བ་རེད། ཁོས་དེ་ལ་ད་དེ་རེད། དེ་ལ་བཏང་གི་ཡོད་རེད། དེ་ནས་ཆོས་སྟོན་ན་སྒྲ་སྤྱི་གི་སྒོ་སྟོན་དགོས་པར་ཐལ་ཟེར་དུས་གཞན་ལ་ཆོས་བཤད་ན་ཨ་ནི་གཞན་ལ་ཆོས་བཤད་ན་དེ་ནས་ཚིག་གི་སྒོ་ནས་ཆོས་བཤད་དགོས་པས་ཁྱབ་པར་ཐལ། ལུང་འབོགས་ན་སྒྲ་སྤྱིའི་སྒོ་ལུང་འབོགས་དགོས་པའི་ཕྱིར་ཟེར་ན་གཞན་ལ་ལུང་གནང་ན་ཨ་ནི་སྒྲ་དང་བཅས་པའི་སྒོ་ནས་ལུང་གནང་དགོས་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འདི་ཁོ་རང་གིས་ཁྱབ་པ་ཁས་བླངས་སོང་བ་རེད། ད་གཉིས་པ་ལ། ཐལ་འགྱུར་གཉིས་པ་དེ་རེད། ག་སོ་རེད། འདོད་པ་གཉིས་པ་དེ་ལ། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པས་ཁྱབ་ཟེར་བ་དེ་ང་རང་ཚོར་ཁྱབ་པ་ཡོད་མ་ཁོས་ཁྱབ་ཟེར། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པས་ཁྱབ་ཟེར་མཁན་དེ་ལ་ཟེར་བ་རེད། འོ་ན་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སྐབས་འདིར། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སྐབས་འདིར་བསྟན། གདམས་ངག་10་པོ་གང་རུང་ཡིན་དགོས་པར་ཐལ། དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར། དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་ན། དེ་ནས་ཐེག་ཆེན་གྱི་གདམས་ངག་ཡིན་ན། ཐེག་ཆེན་གྱི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཡིན་དགོས་ཡིན་དགོས་ཏེ། སྐབས་འདིར་བསྟན་གདམས་ངག་10་པོ་གང་རུང་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཕྱིར་ཞེས་པའི་ཁྱེད་རང་གི་འདོད་པ་དེ་ལ་ཁྱབ་པ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་དེ་ལ་ཟེར་ཏེ་རིང་པོ་དུ་བླུག་རྒྱུ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་ཏེ། སྐབས་འདིར་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཕྱིར་ཞེས་ཁྱེད་རང་གི་འདོད་པ་དེ་ལ་ཁྱབ་པ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སྐབས་འདིར་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། འོ་ན་མངོན་རྟོགས་རྒྱན་ཆོས་ཅན། དེར་ཐལ་ཟེར། དེར་ཐལ་ཟེར་དུས། ཨ་ནི་སྐབས་འདིར་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་པ་དེར་ཐལ། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་པ་དེའི་ཕྱིར། འདོད་ན། དེ་ནི་ད་མངོན་རྟོགས་རྒྱན་དེ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་ཤེར་ཕྱིན་གྱི་མདོ་ཚིག་རེད་པས། དཀོན་མཆོག་གསུམ་ལ་འདོམས་པའི་མདོ་ཚིག་རེད་པས། བདེན་པ་བཞི་ལ་འདོམས་པའི་ཤེར་ཕྱིན་གྱི་མདོ་ཚིག་རེད་པས་དྲིས་ཡོང་དུས་རེ་རེ་བཞིན་དུ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། མདོར་ན་ང་རང་ཚོ་གི་གདམས་ངག་ཡིན་ན་ངག་ཡིན་པས་མ་ཁྱབ་པ་དེ་དོན་ལ་གནས་པ་རེད། དེ་ང་རང་ཚོ་འདོད་པ་རེད། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་དགོས་པའི་ཁྱབ་པ་མེད་པ་དེ་ང་རང་ཚོ་འདོད་པ་རེད། དེ་ཡིན་ཟེར་རྒྱུ་རེད། ཡང་ཁ་ཅིག་འདི་འདྲས། སྐབས་འདིར་དངོས་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་མི་དགོས་ཏེ་ཟེར། ད་འདི་བུ་ལུགས་སོང་བ་རེད། སྐབས་འདིར་དངོས་གནས་བྱས་སྐབས་འདིར་དངོས་བསྟན་གྱི་གདམས་ངག་10་པོ་དེ་སངས་རྒྱས་བཀའ་ཡིན་པས་ཁྱབ་པ་དེ་རང་ལུགས་རེད་དེ་རེད། ཡང་ཁོས་ཀྱི་རྦད་དགུ་ཤུལ་ལོག་ནས་ཁ་ཅིག་གིས་སྐབས་འདིར་ཟེར་ན། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས། ཡོན་ཏན་དྲུག་དང་མཐོང་ལམ་དང་། བསྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ། ཞེས་པའི་སྐབས་འདིར་དངོས་བསྟན་གྱི་གདམས་ངག་10་པོ་གང་རུང་ཡིན་ན། སངས་རྒྱས་ཀྱི་བཀའ་ཡིན་མི་དགོས་ཏེ། སྒྲུབ་དང་ཞེས་པའི་རྒྱན་ཚིག་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་སྐབས་སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་དེ། དེ་ནི་སྐབས་འདིར་དངོས་བསྟན་གྱི་གདམས་ངག་ཡིན་དགོས་པའི་ཕྱིར་ཟེར་བ་རེད། ད་འདི་རེད། ག་སོ་འདི་ལ། སྒྲུབ་དང་ཞེས་པའི་རྒྱན་ཚིག་དེ། དེ་ནི་སྐབས་འདིར་དངོས་བསྟན་གྱི་གདམས་ངག་10་པོ་མ་ཡིན་ཟེར་དགོས་རེད། ང་རང་ཚོ་ལ། སྤྱིར་བཏང་ནས་ད་ནི་དེ་སྒྲུབ་དང་བདེན་པ་རྣམས་དང་ནི་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་འདིའི་དངོས་བསྟན་ལ། དེ་ནི་ གདམས་ངག་བཅུ་བཤད་པ་ཡིན་ཟེར་དགོས་རེད། དེ་འདྲའི་གདམས་ངག་བཅུ་པོ་དེ་ཤེར་ཕྱིན་གྱི་མདོ་ཚིག་བཤད་པ་རེད་མ་གཏོགས་མངོན་རྟོགས་རྒྱན་སྐད་ཆ་མ་རེད་ཟེར། བྱས་ཙང་ཁོ་གིས་ཟེར་དུས་སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་མཁན་དེ་ཚོ་ཚང་མ་འདི་གདམས་ངག་བཅུ་པོ་དེ་ནི་ག་སོ་རེད། མཐོང་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་གོ་བ་ལེན་ཕྱོགས་ནོར་སོང་བ་རེད། འདི་མངོན་རྟོགས་རྒྱན་གྱི་བསྟན་པའི་ཚིག་གི་དངོས་བསྟན་གྱི་གདམས་ངག་བཅུ་པོ་དེ། དེ་ནས་སྐབས་འདིར་དངོས་བསྟན་གྱི་གདམས་ངག་ཡིན་ཟེར་དགོས་རེད། ད་འདི་དེ་ཡིན་ཅི་སངས་རྒྱས་བཀའ་ཞིག་དང་མ་རེད། མགོན་པོ་བྱམས་པའི་བཀའ་རེད་གསུང་རེད་ཟེར་དགོས་རེད། ད་ཚིག་ལ་བསམ་བློ་བཏང་གི་ཡོད་ར། ཚིག་ལ་བསམ་བློ་བཏང་ན་མཚམས་མཚམས་ལ་འདི་འདྲ་ཡོང་སྲིད་པ་རེད། དཔེར་ན་ག་རེ་ཟེར་ན། སྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ་ཞེས་པའི་དངོས་བསྟན་དེ་ཤེར་ཕྱིན་གྱི་མདོ་ཚིག་བཅུ་ལ་ངོས་བཟུང་དགོས་མ་གཏོགས་པའི་མངོན་རྟོགས་རྒྱན་གྱི་དེ་སྒྲུབ་དང་ཞེས་པའི་དངོས་བསྟན་དེ་དེ་ནས་སྐབས་འདིར་དངོས་བསྟན་གྱི་གདམས་ངག་ཡིན་ཟེར་གྱི་ཡོད་མ་རེད། སྤྱིར་བཏང་སྒྲུབ་དང་ཟེར་དེ་ཚོ་གི་གདམས་ངག་བཅུ་ཞིག་དངོས་སུ་བསྟན་པ་རེད། སྟོན་མཁན་དེ་མངོན་རྟོགས་རྒྱན་གྱི་ཚིག་གིས་སྟོན་པ་རེད། སྟོན་ཡ་དེ་ཤེར་ཕྱིན་གྱི་མདོ་ཚིག་བཅུ་སྟོན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ང་རང་ཚོ་རང་ལུགས་བྱས་པ་ཡིན་ན་དེ་འདི་དངོས་བསྟན་གདམས་ངག་བཅུ་མ་ཡིན་ཟེར་རྒྱུ་རེད། ཁོས་ཟེར་དུས་འདི་ཟེར་བ་རེད། སྐབས་འདིར་སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་རྒྱན་ཚིག་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་གང་རུང་ཡིན། འདི་མགོན་པོ་བྱམས་པའི་གསུང་རེད། སངས་རྒྱས་ཀྱི་བཀའ་མ་རེད་ཟེར་དགོས་རེད། དེ་ཡིན་ན་ཡང་ཁོ་ཁྱབ་པ་ཡོད་མ་རེད་རྩ་ནས། སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་རྒྱན་ཚིག་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་རྩ་བ་ནས་མ་ཡིན་ལབ་དགོས་རེད་ང་རང་ཚོ་གིས། ཡིན་ནའི་ཁོ་གི་མགོ་ཤུགས་ལོག་ནས་སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་གང་རུང་ཡིན་ན་ཟེར། སྐབས་འདིར་ཟེར་ཏེ། སྐབས་འདིར་ཟེར་ཏེ་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་ས་ནས་བཟུང་ནས་བཅུའི་བདག་ཉིད་ཤེས་པར་བྱ་ཞེས་པའི་སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་གང་རུང་ཡིན་ན་ཟེར་དུས། ཨ་ནི་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་བདེན་པ་བཞི་ལ་འདོམས་པའི་གདམས་ངག་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་བརྩོན་འགྲུས་གསུམ་ལ་འདོམས་པའི་གདམས་ངག་ཨ་ནི་སྤྱན་ལྔ་ལ་འདོམས་པའི་གདམས་ངག་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་མཐོང་ལམ་ལ་འདོམས་པའི་གདམས་ངག་སྒོམ་ལམ་ལ་འདོམས་པའི་གདམས་ངག་དེ་གང་རུང་ཡིན་ན་སངས་རྒྱས་བཀའ་ཡིན་མི་དགོས་ཏེ། སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་དེ། ད་སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་དེ་ནི་ཚིག་རྐང་སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་བ་ནས་བཟུང་ནས་སྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱེད་པའི་རྒྱན་ཚིག་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་ཡིན་དགོས་པའི་ཕྱིར་ཞེ་ན་ཟེར་བ་རེད། དེ་ཁྱབ་པ་ཡོད་མ་རེད་གསུང་བ་རེད། འོ་ན་དེ་འདྲ་ཡིན་ན་སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་དེ། འོ་ན་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་པ་ད་དེ་ཡིན་རེད་དེ་རེད། འདི་དངོས་བསྟན་གྱི་གདམས་ངག་ཡིན་ན་རེད། སྒྲུབ་དང་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་དེ། སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་དགོས་རེད་མ་གཏོགས་འདི་དངོས་བསྟན་གྱི་གདམས་ངག་མེད་པ་རེད། འདི་ཆགས་ན་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། དེ་རེད་བ། དེ་ནས་དེའི་ཆ་ལ་ད་ནི་དེ་ག་སོ་རེད། སྒྲུབ་དང་ཞེས་པའི་རྒྱན་ཚིག་དེ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་དགོས་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད། བྱས་ཙང་སྒྲུབ་དང་ཞེས་པའི་མངོན་རྟོགས་ཀྱི་རྒྱན་ཚིག་དེ། ཨ་ནི་གདམས་ངག་བཅུ་ཡི་དང་པོ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཟེར་ན། དེ་རེད། སྒྲུབ་པ་རང་གི་ངོ་བོ་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་རེད། དེ་ནས་འདོམས་པའི་གདམས་ངག་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་དེ་ག་འདྲ་བྱས་ནས་བྱེད་དགོས་ཚུལ་སྟོན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཚིག་ལ་ཨ་ནི་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཟེར་དགོས་རེད། རེད་བ། དེ་རེད། དེ་ནས་གནས་ལུགས། དེ་ད་ག་སོ་རེད། ཡུལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་ནས་གནས་ལུགས་ལ་དེ་ནས། སྒྲོ་མ་བཏགས། ཀུན་རྫོབ་ལ་སྐུར་བ་མ་བཏབ། ཡུལ་ཅན་ཐབས་ཤེས་ཟུང་འཇུག་གི་ཐོག་ནས་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཟེར་བ་རེད། ད་ཁྱེད་རང་ལྟར་ན་སྒྲུབ་དང་ཞེས་པའི་དངོས་བསྟན་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་གང་རུང་ཡིན་ཟེར་ཁས་བླངས་ཚར་དུས་འགྲོ་ས་ཡོད་མ་རེད། སྒྲུབ་དང་ཞེས་པའི་རྒྱན་ཚིག་དེ། ཨ་ནི་སྒྲུབ་པ་རང་གི་ངོ་བོ་ལ་འདོམས་གདམས་ངག་ཡིན་པར་ཐལ། སྔ་མའི་རྟགས། སྔ་མའི་རྟགས་ཟེར་དུས། སྒྲུབ་དང་ཞེས་པའི་རྒྱན་ཚིག་དེ་འདིར་དངོས་བསྟན་གྱི་གདམས་ངག་ཡིན་པར་ཁས་བླངས་པ་དེའི་ཕྱིར་ཟེར། འདོད་ན་ཟེར། འདོད་ན་ཟེར། ད་སྒྲུབ་དང་ཞེས་པའི་རྒྱན་ཚིག་དེ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་པར་ཐལ། འདོད་དོ་ཟེར་བ་ཡིན་ན། ཨ་ནི་གཅིག་པ་ཅན་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པའི་མངོན་རྟོགས་རྒྱན་གྱི་གཞུང་འདི་ཆོས་ཅན། ཨ་ནི་སེམས་བསྐྱེད་ཡིན་པར་ཐལ། སྒྲུབ་དང་ཞེས་པའི་རྒྱན་ཚིག་དེ་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ཡིན་པར་ཁས་བླངས་པའི་ཕྱིར་འཁོར་གསུམ་ཟེར་བ་རེད། འོ་འདི་གི་གཞན་ལུགས་བཀག་པ་རེད། ད་གཞན་ལུགས་འདི་བར་དུ་བཀག་སོང་བ་རེད། མདོར་ན། གདམས་ངག་ཡིན་ན་ངག་ཡིན་པས་ཁྱབ་པ་དེ་བསྟན་པ་རེད། མ་ཁྱབ་པ་ལ་སྐྱོན་བཤད་པ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་བཀའ་ཡིན་པས་ཁྱབ་པ་ཡོད་མ་རེད། ཁྱབ་པ་ལ་སྐྱོན་བཤད་པ་རེད། ཨ་ནི། སྐབས་འདིར་དངོས་བསྟན་གྱི་གདམས་ངག་བཅུ་པོ་ཡིན་ན་སངས་རྒྱས་བཀའ་ཡིན་མི་དགོས་ཟེར་བ་དེ་ལ་སྐྱོན་བསྟན་པ་རེད། བྱས་ཙང་རང་ལུགས་ངག་ཡིན། གདམས་ངག་ཡིན་ན་ངག་ཡིན་དགོས་པས་ཁྱབ་པ། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ཡིན་ན་བཀའ་ཡིན་པས་མ་ཁྱབ་པ། སྐབས་དེར་དངོས་བསྟན་གྱི་གདམས་ངག་བཅུ་པོ་གང་རུང་ཡིན་ན་ཤེར་ཕྱིན་གྱི་མདོ་ཚིག་ཡིན་པས་ཁྱབ་པ་དེས་ན། མདོར་ན་གདམས་ངག་ཡིན་ན་ངག་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། གདམས་ངག་ཡིན་ན་ངག་ཡིན། འདི་ངག་ཟེར་དེ། འདི་རེད་ག་སོ། མིང་ཚིག་ཡི་གེ་འདུས་པའི། མིང་ཚིག་ཡི་གེ་འདུས་པའི་ཨ་ནི་རྗོད་བྱེད་ཅིག་ལ་ངག་ཟེར་དགོས་རེད། མིང་ཡང་ཡོད་མཁན། ཚིག་ཡང་ཡོད་མཁན། ཨ་ནི་ཡི་གེ་ཡང་ཡོད་མཁན་གྱི་རྗོད་བྱེད་ཅིག་ལ་ངག་ཡིན་དགོས་ཏེ། སློབ་དཔོན་ཆོས་བཤེས་ཀྱིས། སྡོམ་པ་ཡང་དག་འདི་ཡིན་ལ། སྡོམ་པ་ཡང་ངག་འདི་ཡིན་ལ་ཟེར་ན། གདམས་ངག་ཟེར་མཁན་དེ། ངག་ཟེར་ན་ཤེར་ཕྱིན་གྱི་མདོ་ཚིག་འདི་རང་རེད་ཟེར་བ་རེད། ད་སྡོམ་པ་ཡང་ཟེར། སྡོམ་པ་ཡང་ཟེར་དུས། དེ་ནི་གདམས་ངག་ཡང་ངག་སྟེ། སྐབས་འདིར་དངོས་སུ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་འདི་ཡིན་ལ། བྱས་ཙང་གདམས་པ་ལྟར་ཉམས་སུ་ལེན་པར་བྱེད་པའང་། བྱས་ཙང་གདམས་པ་ལྟར་ཤེར་ཕྱིན་གྱི་མདོ་ཚིག་བཅུ་ནས་གདམས་པ་དེ་ཉམས་སུ་ལེན་ཚུལ་སྟོན་པ་ལྟར་དུ་ཉམས་སུ་ལེན་པར་བྱེད་པ་ཡིན། བྱེད་པ་ཡང་། དེ་ནི་འདི་གཙོ་བོར་གྱུར་པའི་གདམས་ངག་གོ་ཟེར་ན། དེ་ནས་ཤེར་ཕྱིན་གྱི་མདོ་ཚིག་བཅུ་པོ་འདི་གཙོ་བོར་གྱུར་པའི་ཨ་ནི་གདམས་ངག་གོ། གདམས་པའི་གཙོ་བོར་གྱུར་པའི་གདམས་པའི་ངག་གོ་ཞེས་པའི་སྐབས་སུ། དེ་ནི་གདམས་ངག་ཡིན་ན་ངག་ཡིན་པས་ཁྱབ་པ་གསུངས་འདུག་ཞེས་དང་། དབུ་མ་འཇུག་པའི་འགྲེལ་བཤད་ཟེར་ཛ་ཡ་ནི་སྐད་བྱས་པ་རེད། སྐད་ཆ་རེད། ཁོང་དུ་ཆུད་པའི་ཕྱིར་སྟོན་པ་ནི་ཟེར་ན། ཁོང་དུ་ཆུད་པའི་ཕྱིར་སྟོན་པ་ནི་སྟེ། དེ་ནས་དམིགས་ཡུལ་བདེ་བླག་ཏུ་སྒྲུབ་པའི་ཕྱིར་དུ། སྒྲུབ་ཐབས་སྟོན་པར་བྱེད་པའི་ངག་ནི་གདམས་ངག་ཡིན་ཞེས་གསུངས་འདུག་ཟེར་བ་རེད། ཁོང་དུ་ཆུད་པའི་ཕྱིར་སྟོན་པ་ནི་ཟེར་ན། དམིགས་ཡུལ་གང་དང་གང་ཡིན་བདེ་བླག་ཏུ་སྒྲུབ་པར་བྱ་བའི་ཐབས་སྟོན་པར་བྱེད་པའི་ངག་ནི་ཨ་ནི་གདམས་ངག་ཡིན་ཞེས་གསུངས་འདུག་ཟེར་བ་རེད། ཞེས་དང་། འདིར་ཡང་ཟེར་ན། ཨ་ནི། འགྲེལ་པ་དོན་གསལ་གྱི་སྐབས་འདིར་ཡང་ལུང་འབོགས་པ་ཟེར། ལུང་འབོགས་པ་ཟེར་ན། དེ་ནི་ལུང་འབོགས་པ་སྟེ་གདམས་ངག་གནང་བ་ནི་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་ཡིན་ཞེས་གསུངས་པའི་སྐབས་སུ་ཡང་། སྐབས་འདིར་དངོས་བསྟན་གྱི་གདམས་ངག་དེ་ལུང་འབོགས་པ་ཡིན། ལུང་གནང་བ་ཡིན་གསུངས་དུས་ངག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ཞེས་དང་། ཡང་གདམས་ངག་གི་བརྗོད་བྱ་ཡིན་ན། ད་འདི་བར་དུ་སྒྲུབ་པ་རེད། གདམས་ངག་ཡིན་ན་ངག་ཡིན་པ་དེ་ལུང་གིས་སྒྲུབ་པ་རེད། གལ་སྲིད་ད། གལ་སྲིད་གདམས་ངག་ཡིན་ན་ངག་ཡིན་དགོས་པས་མ་ཁྱབ་ན་སྐྱོན་འདི་ཡོད་རེད་ཟེར། འོ་སྐྱོན་གཞན། གདམས་ངག་གི་བརྗོད། འོ་ན་གདམས་ངག་གི་བརྗོད་བྱ་ཡིན་ན་གདམས་ངག་ཡིན་དགོས་པར་ཐལ། བརྗོད་བྱ་དོན་གྱི་གདམས་ངག་དེ་ནི་བདེན་པ་བཞི་ལྟ་བུ་དེ་ཡིན་ན་གདམས་ངག་ཡིན་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་གདམས་ངག་གི་བརྗོད་བྱ་ཡིན་ན་གདམས་ངག་ཡིན་དགོས་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་ལུང་གི་བརྗོད་བྱ་ཡིན་ན་ལུང་ཡིན་པར་ཐལ་འདོད་པའི་ཕྱིར། འདོད་ན་བུམ་པ་ཆོས་ཅན་ལུང་ཡིན་པར་ཐལ། ལུང་གི་བརྗོད་བྱ་ཡིན་པའི་ཕྱིར། འདི་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་འདི་གི་མཚན་གཞི་ལ་ངོས་བཟུང་། མདོར་ན། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས་ཀྱི། ཡོན་ཏན་དྲུག་དང་མཐོང་ལམ་དང་། སྒོམ་ཞེས་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ། ཞེས་པའི་དངོས་བསྟན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་བཅུ་པོ་དེ་མཚན་གཞི་མཛུབ་བཙུགས་ས་ངག་གཅིག་གི་སྟེང་དུ་མཛུབ་བཙུགས་པ་རེད་ཟེར། ངག་གཅིག་དང་ངག་ཟེར་ན་རེད། ཡང་ན་རྗོད་བྱེད་གཅིག་མཛུབ་བཙུགས་པ་རེད། རྗོད་བྱེད་ཟེར་ན་མིང་དང་ཚིག་དང་ཡི་གེ་ཚོགས་པའི་རྗོད་བྱེད་གཅིག་གི་སྟེང་འགོ་བཙུགས་པ་ཡིན་དུས་ངག་ཡིན་དགོས་ཀྱི་རེད་ཟེར་བ་རེད། མཚན་གཞི་རེད། ད་གཉིས་པ་མཚན་ཉིད་ལ་དགག་བཞག་གཉིས་ལས་དང་པོ་དགག་པ་ནི་ཟེར་བ། ད་གདམས་ངག་གི་མཚན་ཉིད་རེད། ཐེག་ཆེན་གྱི་གདམས་ངག་གི་མཚན་ཉིད་ལ་ཁ་ཅིག་ཟེར་བ་རེད། ད་ཐེག་པ་ཆེན་པོའི་གདམས་ངག་མཚན་ཉིད་འདི་འདྲ་ཞིག་འདུག་ཟེར་བ་རེད། རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སུ་གྱུར་པ། རྫོགས་པའི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། ཐོབ་པའི་ཐབས་ཟེར་ན་རྒྱུ་ཟེར་བ། ཐོབ་པའི་རྒྱུ། གྱུར་པ་ཟེར་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པ་དེ། ཐེག་ཆེན་གྱི་གདམས་ངག་གི་མཚན་ཉིད་ཡིན་ཟེར་བ་རེད། འདི་ཁྱབ་ཆེ་སོང་བ་རེད། དེ་ནི། ཐེག་ཆེན་སྦྱོར་ལམ་ལྟ་བུ་དེ་ཡང་གདམས་ངག་ཆགས་འགྲོ་གི་ཡོད་རེད། ག་རེ་ཐེག་ཆེན་སྦྱོར་ལམ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པ་རེད། བྱས་ཙང་རྫོགས་པའི་འདི་ཁྱབ་ཆེ་སོང་བ་རེད། རྫོགས་པའི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་། ཐོབ་པའི་ཐབས་ཟེར་ན་ཐོབ་པའི་རྒྱུ། གྱུར་པ་ཟེར་ན་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པ་དེ་ཐེག་ཆེན་གྱི་གདམས་ངག་གི་མཚན་ཉིད་ཟེར་བ་དང་གཅིག་བྱས། ཡང་ཁོས་འདི་བྱས་པ་རེད། ག་རེ་ཟེར་རེད། དེ་ནས་ཐེག་ཆེན་གྱི་གདམས་ངག་མཚན་ཉིད་ཅིག་ལ། བྱང་ཆུབ་རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པའི་དེ་ནས་ངག་རྣམ་དག་ཟེར་ཏེ་གཅིག་ལ་བྱས་པ་རེད། ད་ངག་རྣམ་དག་ཟེར་བ་འདི་ཡང་ཁྱབ་ཆེ་སོང་བ་རེད། དེ་ནི། དེ་རེད། ག་རེ་ཟེར་རེད། རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པ་ཟེར་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་བཏགས་མཁན་ངག་རྣམ་དག་ཟེར་ན། མིང་ཚིག་ཡི་གེ་ཚོགས་པའི་དེ་ནི་ཚོགས་པའི་རང་བཞིན་སྐྱོན་མེད་པ་དེ་ཨ་ནི་གདམས་ངག་གི་མཚན་ཉིད་ཡིན་ཟེར་བ་རེད། དེ་ཐེག་པ་ཆེན་པོའི་གདམས་ངག་ཡིན་ཟེར་ཁྱབ་ཆེ་སོང་བ་རེད། ག་རེ་ཟེར་ན། ཁོས་ཟེར་དུས་རྫོགས་པའི་བྱང་ཆུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཟེར་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་ངག་རྣམ་དག་སྟེ། དེ་ནི་མིང་དང་ཚིག་དང་ཡི་གེ་འདུས་པའི་དེ་ནི་རྗོད་བྱེད་གཅིག་ལ། རྗོད་བྱེད་སྐྱོན་མེད་གཅིག་ལ། ཨ་ནི་དེ་ནི་ག་རེ་ཟེར་རེད། ཐེག་པ་ཆེན་པོའི་གདམས་ངག་ཟེར་གྱི་ཡོད། གདམས་ངག་གི་མཚན་ཉིད་ཡིན་ཟེར་དགོས་རེད། དེ་མ་བྱུང་བ་རེད། དེ་ནི་ག་རེ་ཟེར་རེད། དེ་ནི་མ་ཁྱབ་པ་ཆགས་སོང་བ་རེད། དེ་ག་ཁྱབ་ཆེ་སོང་བ་རེད། དེ་རེད་བ། ཐེག་དམན་གྱི་གདམས་ངག་དེ། ཐེག་དམན་གྱི་གདམས་ངག་དེ་ལ་འདི་མཚན་ཉིད་དེ་ཞུགས་སོང་བ་རེད། དེ་ཐེག་དམན་གྱི་གདམས་ངག་དེ་ཐེག་ཆེན་གྱི་གདམས་ངག་ཆགས་འགྲོ་གི་རེད། ཐེག་དམན་གྱི་གདམས་ངག་དེ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་མིང་ཚིག་ཡི་གེ་ཚོགས་པའི་རྗོད་བྱེད་འཁྲུལ་མེད་ཅིག་རེད་དེ་བ་རེད། དེ་མ་ཁྱབ་ཆེ་སོང་བ་རེད་ཟེར་བ་རེད། དེ་ནས་གདུལ་བྱ་ད་ཡང་འདི་གི་མ་ཁྱབ་པ་ཆགས་སོང་རེད། གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་གཙོ་བོར་བྱས་ནས་ཟེར་ན། གདུལ་བྱ་ཐེག་ཆེན་གྱི་རིགས་ཅན་གཙོ་བོར་བྱས་པ་ལ་གཙོ་བོར་བྱས་ནས་ཟེར་ན། གདམས་ངག་བཤད་ས་དེ། དེ་ནས་གདམས་ངག་བཤད་ས་དེ་ཡོད་ན་མེད་ན། ད་ཐེག་པ་ཆེན་པོའི་གདམས་ངག་བཤད་ས་ཡིན་ན། ཐེག་ཆེན་གྱི་རིགས་ཅན་ཡིན་པར་ཁྱབ་པར་ཁས་བླངས་ནས། དེ་འདྲའི་ནས་ཐེག་ཆེན་གྱི་རིགས་ཅན་དེ་ལ་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་སྟོན་པར་བྱེད་པའི་ངག་རྣམ་དག་དེ། དེ་ནི་ཐེག་ཆེན་གྱི་གདམས་ངག་མཚན་ཉིད་ཟེར་གྱི་འདུག་ཅེས་པ་རེད། ད་འདི་ག་རེ་མ་འགྲིག་རེད་ཟེར་ན། འདི་ད་མ་ཁྱབ་པའི་སྐྱོན་ཡོད་རེད། གདུལ་བྱ་ཐེག་ཆེན་གྱི་རིགས་ཐེག་ཆེན་གྱི་གདམས་ངག་ཡིན་ལ། ཆོས་བཤད་ས་གཙོ་བོ་དེ་དེ་ནས་ཐེག་ཆེན་གྱི་རིགས་ཅན་ཡིན་པའི་ཁྱབ་པ་ཡོད་མ་རེད། ད་འདི་མ་བྱུང་བར་ཁོ་གི་དེ་ཁོས་ཟེར་དུས་ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་ན། ཐེག་ཆེན་གྱི་རིགས་ཅན་ཡིན་པའི་ཁྱབ་པ་ཁས་བླངས་ནས། དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བྱེད་པ་ལ་ཕན་ཐོགས་ཡོད་མཁན་ཕན་ཐོགས་བྱེད་མཁན་གྱི་དེ་ནས་ངག་རྣམ་དག་དེ་ལ་ཐེག་ཆེན་གྱི་གདམས་ངག་ཡིན་ཟེར་དགོས་རེད་ཅེས་པ་རེད། ད་འདི་མ་བྱུང་བ་རེད། མ་ཁྱབ་པའི་སྐྱོན་བྱུང་སོང་བ་རེད། མདོར་ན། གདུལ་བྱ་ཐེག་ཆེན་གྱི་རིགས་ཅན་གཙོ་བོར་བྱས་ནས་ཏེ། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་བཤད་ས་དེ། དེ་ནི་ཐེག་ཆེན་གྱི་རིགས་ཅན་འབའ་ཞིག་ཡིན་པར་བྱས་ནས། ཡང་ན་གཙོ་བོ་ཟེར་ཏེ་གལ་ཆེ་སྟེ་སོ་གལ་ཆེ་སྟེ། དེ་ནས་གལ་ཆེ་ཟེར་བའི་དོན་དག་བཤད་ན་འགྲིག་གི་རེད། ག་ཟེར་ན། ཐེག་ཆེན་གྱི་གདམས་ངག་བཤད་ས་གལ་ཆེ་སྟེ། དེ་ནས་གལ་ཆེ་ཡོད་ན་མེད་ན་དེ། དེ་ནས་ཐེག་པ་ཆེན་པོའི་རིགས་ཅན་ཁོ་བྱས་ནས། ཁོ་ལ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི། དེ་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཐོབ་པའི་རྒྱུ། གང་དང་གང་ཡིན་པ་ཆ་ཚང་སྟོན་མཁན་གྱི་ངག་རྣམ་དག་ཅིག་ལ་ཐེག་པ་ཆེན་པོའི་གདམས་ངག་ཟེར་གྱི་ཡོད་ཟེར་དགོས་རེད། ད་འདི་མ་བྱུང་བ་རེད། ག་རེ་མ་བྱུང་བ་རེད་ཟེར། ཁོ་གིས་ཟེར་དུས་ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་ན། གཙོ་བོ་དེ་ཐེག་ཆེན་རིགས་ཅན་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། འདི་མ་བྱུང་བ་རེད། ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་ན། གཙོ་བོ་དེ་ཐེག་ཆེན་ཡིན་པའི་ཁྱབ་པ་མེད་མཁན་ཅིག་ཡོད། ཐེག་ཆེན་རིགས་ཅན་ཡིན་པའི་ཁྱབ་པ་མེད་མཁན་ཅིག་ཡོད་རེད། རིགས་ཅན་གསུམ་ཆར། རིགས་ཅན་གསུམ་ཆར་འདྲ་འདྲ་བྱས་ནས། རིགས་ཅན་གསུམ་ཆར་འདྲ་འདྲ། གལ་ཆེ་ཆུང་འདྲ་འདྲ་བྱས་ནས། མཐར་ཐུག་ཐེག་པ་ཆེན་པོ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་ཅིག་ཡོད་རེད། ཐེག་ཆེན་གྱི་མདོ་ཚིག་ཡོད་རེད། འདི་དེ་སྟེང་དུ་དེ་ནི་མ་ཁྱབ་པ་ཆགས་སོང་རེད་ཟེར་བ་རེད། ད་འདི་གི་ག་རེ་བྱས་སོང་རེད་ཟེར་དུས། འདི་གི་ཐེག་པ་ཆེན་པོའི་གདམས་ངག་བཤད་ས་ཡིན་ན། གཙོ་བོ་ཐེག་ཆེན་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། འདི་མ་བྱུང་བ་རེད། དེ་ནས་ག་རེ་ཟེར་ན་ཐེག་པ་ཆེན་པོའི་གདམས་ངག་ཡིན་ལ། གདམས་ངག་བཤད་ས་དེ་ཉན་ཐོས་ཀྱི་རིགས་ཅན། རང་རྒྱལ་གྱི་རིགས་ཅན། ཐེག་ཆེན་རིགས་ཅན་གསུམ་ཀ་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་མཁན་ཅིག་ཡོད་རེད། འདིའི་སྟེང་དུ་མ་ཁྱབ་པ་ཆགས་པ་རེད་ཟེར་གོ་རེད། ད་དེ་འདྲའི་གསུམ་ཡོད་པའི་ནང་ཨ་ནི་གསུམ་ཡོད་པའི་ནང་ནས་ད་དང་པོ་ལ་རེད། ཨ་ནི་ད་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སུ་གྱུར་པ་ཟེར་དེ་ལ། འོ་ན་ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན། ཐེག་ཆེན་གྱི་གདམས་ངག་ཡིན་པར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སུ་གྱུར་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར། ཏག་ཏག་ཁོ་རང་འགྲོ་གི་ཡོད་རེད། འཁོར་གསུམ་ཟེར་རྒྱུ་རེད། ཨ་ནི་གཉིས་པ་ལ་ཨ་ནི་རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པའི་ངག་རྣམ་དག་ཟེར་བ་དེ་ལ། འོ་ན་ཐེག་དམན་གྱི་གདམས་ངག་ཆོས་ཅན། ཐེག་ཆེན་གྱི་གདམས་ངག་ཡིན་པར་ཐལ། དེ་ནས་རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པའི་ངག་རྣམ་དག་ཡིན་པ་དེའི་ཕྱིར་ཟེར་བ་རེད། འདི་ལ་ཁྱེད་རང་དང་པོ་རྟགས་མ་གྲུབ་ལབ་མདོག་ཁ་པོ་རེད་ཟེར་བ་རེད། རྟགས་མ་གྲུབ་ཟེར་བ་ཡིན་ན་ད་ང་ཚོ་རྟགས་གྲུབ་ཆོག་ཟེར། དེ་དེར་ཐལ་ཟེར་ན། ཨ་ནི་ཐེག་དམན་གྱི་གདམས་ངག་དེ་ཆོས་ཅན། རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པའི་ངག་རྣམ་དག་ཡིན་པ་དེར་ཐལ། ཐེག་དམན་གྱི་ཐེག་པ་དེ་མཐར་ཐུག་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སུ་གྱུར་པ་ཡིན་པའི་ཕྱིར་ཏེ། མཐར་ཐུག་ཐེག་པ་གཅིག་ཏུ་གྱུར་པའི་ཕྱིར། མཐར་ཐུག་ཐེག་པ་མཐར་ཐུག་དེ་ནས་རྫོགས་པའི་སངས་རྒྱས་ཀྱི་མཐར་ཐུག་ཐེག་ཆེན་གྱི་ཐེག་པ་མ་གཏོགས་མ་གྲུབ་པའི་ཕྱིར་ཟེར་བ་རེད། ཨ་ནི་དེ་མ་བྱུང་བ་རེད་ཟེར་བ་རེད། ད་གསུམ་པ་དེ་རེད་བ། ད་གིན་དེ་གདུལ་བྱ་ཐེག་ཆེན་གྱི་རིགས་ཅན་གཙོ་བོར་བྱས་ནས་དེ་ལ་རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པའི་ཐབས་སྟོན་པར་བྱེད་པའི་ངག་རྣམ་དག་ཟེར་བ་དེ་ལ། ཨ་ནི་མ་ངེས་པའི་རིགས་ཅན་གཙོ་བོར་བྱས་ནས་ཟེར། མ་ངེས་པའི་རིགས་ཅན་གཙོ་བོར་བྱས་ནས་ཟེར་དུས། དེ་ནས་མ་ངེས་པའི་རིགས་ཅན་གཙོ་བོར་བྱས་ནས་ཟེར་ནི་དེ་དེ་རེད། ག་སོ་རེད། ཐེག་ཆེན་ལ་ཡང་འགྲོ་བའི་ཁྱབ་པ་མེད་མཁན། ཐེག་དམན་ལ་ཡང་འགྲོ་བའི་ཁྱབ་པ་མེད་མཁན་ཟེར་དགོས་རེད། མདོར་ན་མ་ངེས་པའི་རིགས་ཅན་ཟེར་ན། ད་ཐེག་ཆེན་གྱི་གདམས་ངག་ཁོ་གིས་ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་ན་གཙོ་བོ་དེ་ཐེག་ཆེན་གྱི་རིགས་ཅན་ཡིན་པའི་ཁྱབ་པ་ཁས་བླངས་སོང་རེད་དེ། དེ་འདྲས་མ་རེད་ཟེར། ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་པ་ལ། དེ་ནས་ཐེག་ཆེན་གྱི་རིགས་ཅན་མ་ཡིན་མཁན་ཅིག་ཡོང་གི་རེད་ཟེར། ག་འདྲ་རེད་ཟེར། མ་ངེས་པའི་རིགས་ཅན་ལ་ཟེར་དུས། ཐེག་པ་ཆེན་པོ་ལ་ཡང་ལམ་སང་འགྲོ་བའི་ཁྱབ་པ་མེད་མཁན། ཐེག་དམན་ལ་ཡང་ལམ་སང་འགྲོ་བའི་ཁྱབ་པ་མེད་མཁན། དེ་འདྲའི་གི་དེ་ནི་གདུལ་བྱ་དེ་ཚོ། དེ་འདྲའི་གི་ཆོས་ཉན་མཁན་དེ་ཚོ་གཙོ་བོ་བྱས་ནས། ཨ་ནི་དེ་འདྲའི་མ་ངེས་པའི་རིགས་ཅན་ལ་མཐར་ཐུག་ཐེག་པ་གཅིག་ཏུ་སྟོན་པ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། སྟོན་པའི་ཐེག་ཆེན་གྱི་མདོ་ཆོས་ཅན། དེར་ཐལ་ཟེར་ན་ད། དེར་ཐལ་ཟེར་ན་ཁྱོད་རང་གི་བཞག་རྒྱུའི་མཚན་ཉིད། གདུལ་བྱ་ཐེག་ཆེན་རིགས་ཅན་གཙོ་བོར་བྱས་ནས་དེ་ལ་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སུ་གྱུར་པའི་ཐབས་སྟོན་པར་བྱེད་པའི་ངག་རྣམ་དག་དེར་ཐལ། མཚོན་བྱ་ཐེག་ཆེན་གྱི་གདམས་ངག་ཡིན་པ་དེའི་ཕྱིར་ཟེར། མ་གྲུབ་ན་ཟེར་དེ་ལན་མདོག་ཁ་པོ་རེད་ཟེར། མ་གྲུབ་ན་ཟེར་རྟགས་མ་གྲུབ་ཟེར། འདི་ལ་ག་རེ་གསུངས་ཡིན་ན་དྲན་ཡང་དྲན་གྱི་མི་འདུག་གང་ལྟར་མ་གྲུབ་ཟེར་གྱི་ཡོད་ས་རེད། འདི་ལ་མཚོན་བྱ་དེའི་ཕྱིར། མཚོན་བྱ་ཐེག་ཆེན་གྱི་གདམས་ངག་ཡིན་པའི། མཚོན་བྱ་ཐེག་ཆེན་གྱི་གདམས་ངག་ཡིན་པ་དེའི་ཕྱིར། མ་གྲུབ་ན། མ་གྲུབ་ཟེར་མ། རྟགས་མ་གྲུབ་ན་རྟགས་གྲུབ་དགོས་ཡོད་མ་རེད། མ་གྲུབ་ན་ཟེར་ཡོད་དགོས། རྟགས་མ་གྲུབ་ཟེར་བ་ཡིན་ན་ཨ་ནི་ཆོས་ཅན་དེ་རེད། དེ་ནས་མ་ངེས་པའི་རིགས་ཅན་གཙོ་བོར་བྱས་ནས་དེ་ལ་མཐར་ཐུག་ཐེག་པ་གཅིག་སྟོན་པའི་མདོ་ཆོས་ཅན། ཐེག་ཆེན་གྱི་གདམས་ངག་ཡིན་པ་དེར་ཐལ། མ་ངེས་པའི་རིགས་ཅན་གཙོ་བོར་བྱས་ནས་དེ་ལ་མཐར་ཐུག་ཐེག་པ་གཅིག་ཏུ་སྟོན་པའི་མདོ་དེ་འདྲ་ཡོད་པའི་ཕྱིར་ཏེ། ཨ་ནི་མདོ་སྡེ་རྒྱན་ལས། རྫོགས་པའི་སངས་རྒྱས་རྣམས་ཀྱིས་ནི། མ་ངེས་རྣམས་ལ་ཐེག་གཅིག་བསྟན། རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་ཟེར་ན། དེ་ནས་ཆོས་སྟོན་མཁན་རྫོགས་པའི་སངས་རྒྱས་ཀྱིས་གདུལ་བྱ་མ་ངེས་པའི་རིགས་ཅན་རྣམས་ལ། ཨ་ནི་མཐར་ཐུག་ཐེག་པ་གཅིག་ཡིན་ཞེས་པའི་ཐེག་ཆེན་གྱི་མདོ་བསྟན་པ་ཡིན་ཞེས་པའི་སྐབས་སུ། ཨ་ནི་མ་ངེས་པའི་རིགས་ཅན་ལ་ཐེག་ཆེན་གྱི་མདོ་བསྟན་པ་དེ་འདྲ་འདུག་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་ཐེག་ཆེན་གྱི་གདམས་ངག་བཤད་ས་ཡིན་ན་ཐེག་ཆེན་གཙོ་བོ་ཐེག་ཆེན་རིགས་ཅན་ཡིན་པའི་ཁྱབ་པ་མི་འདུག་ཟེར་བ་རེད། རྩ་བར་འདོད་ན། རྩ་བར་འདོད་ན་ཟེར་དུས། ཨ་ནི་དེ་རུ་རྩ་བར་འདོད་ན་ཟེར་དུས་དེ་རེད། ག་སོ་རེད། གདུལ་བྱ་ཐེག་ཆེན་གྱི་རིགས་ཅན་གཙོ་བོར་བྱས་ནས་དེ་ལ་རྫོགས་པའི་བྱང་ཆུབ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་རྣམ་དག་དེར་ཐལ་ཞེས་པ་ལ་རྩ་བར་འདོད་དོ་ཟེར་བ་ཡིན་ན་ཟེར་བ། ཨ་ནི་མ་ངེས་པའི་རིགས་ཅན་ཐེག་ཆེན་རིགས་ཅན་ཐལ་ལོ། འོ་ན་མ་ངེས་པའི་རིགས་ཅན་ཆོས་ཅན། ཁྱོད་ཐེག་པ་ཆེན་པོའི་རིགས་ཅན་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་རང་ལུགས་རེད། རང་ལུགས་གདམས་ངག་མཚན་ཉིད་ག་འདྲ་ཞིག་གི་ཐེག་ཆེན། ཐེག་པ་ཆེན་པོའི་གདམས་ངག་ཐེག་ཆེན་གདམས་ངག་མཚན་ཉིད་ག་འདྲ་ཡིན་ཟེར། ད་འདི་ལ་སྤྱིར་བཏང་ནས་གདམས་ངག་ཟེར་མཁན་དེ། དམིགས་ཡུལ་གང་དང་གང་ཡིན་ན་ལམ་སང་ལས་སླ་པོ་བྱས་ནས་ཐོབ་པའི་ཐབས་སྟོན་པའི་ངག་ཅིག་ལ་སྤྱིར་བཏང་ནས་གདམས་ངག་ཟེར་གྱི་རེད། དེ་ལ་མངོན་མཐོའི་གདམས་ངག་དང་ངེས་ལེགས་ཀྱི་གདམས་ངག་གཉིས་ཡིན་དགོས་རེད་བ། དེ་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་ཐབས་ མངོན་མཐོ་ལྷ་དང་མིའི་གོ་འཕང་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་ཅིག་ལ་མངོན་མཐོའི་གདམས་ངག་ཟེར་བ་རེད། ཨ་ནི་ངེས་ལེགས་ཀྱི་གདམས་ངག་ཟེར་ན། དེ་ནས་ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། ཐེག་ཆེན་གྱི་འབྲས་བུ་གསུམ་གང་རུང་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པའི་ངག་ཅིག་ལ་ངེས་ལེགས་ཀྱི་གདམས་ངག་ཟེར་བ་རེད། ད་དེ་འདྲའི་ངེས་ལེགས་ཀྱི་གདམས་ངག་ལ་ཐེག་དམན་གྱི་གདམས་ངག་དང་ཐེག་ཆེན་གྱི་གདམས་ངག་གཉིས་ཡོད་རེད། ཐེག་དམན་གྱི་གདམས་ངག་ཟེར་ན་གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་ཐེག་དམན་གྱི་འབྲས་བུ་ཐོབ་པའི་ཐབས་བདེ་བླག་ཏུ་སྟོན་པའི་ངག་ཅིག་ལ་ཟེར་དགོས་རེད། ཐེག་ཆེན་གྱི་གདམས་ངག་ཟེར་ན་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ། ད་གདུལ་བྱ་ཐེག་ཆེན་རིགས་ཅན་ལ་ལབ་ན་འགྲིག་གི་ཡོད་རེད། གཙོ་བོ་ལབ་ན་འགྲིག་གི་ཡོད་མ་རེད། རེད་དེ། ཡང་ན་གདུལ་བྱ་ཐེག་ཆེན་གྱི་རིགས་ཅན་སོགས་ལ། ཀུན་མཁྱེན་གྱི་སྦས་དོན་རབ་གསལ་ལ་ནི། དེ་ནས་ཐེག་ཆེན་གྱི་གདམས་ངག་གི་མཚན་ཉིད་དེ་འདི་གསུངས་འདུག་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་ཐེག་ཆེན་གྱི་བྱང་ཆུབ་བདེ་བླག་ཏུ་སྒྲུབ་པའི་ཟེར་ཏེ་གསུངས་བཞག་འདུག་རེད། དེ་རེད་བ། ཡང་ན་དེ་འདྲ་ག་སོ་རེད། ཐེག་ཆེན་གྱི་བྱང་ཆུབ། ད་ཐེག་ཆེན་གྱི་གདམས་ངག་ཟེར་དུས། ཐེག་ཆེན་གྱི་གདམས་ངག་ཟེར་དུས། འོ་རེད། ད་འདི་རེད། ད་ཐེག་ཆེན་གདམས་ངག་འདི་ནས་བཤད་ཀྱི་འདུག་བ། མདོར་ན་ཐེག་དམན་གྱི་གདམས་ངག་ཟེར་ན་འདི་རེད། གདུལ་བྱ་ཐེག་དམན་གྱི་རིགས་ཅན་ལ། ཐེག་དམན་གྱི་བྱང་ཆུབ་ལས་སླ་པོ་བྱས་ནས་ཐོབ་པའི་ཐབས་སྟོན་པའི་ངག་ཟེར་བ་དེ། ཐེག་དམན་གྱི་གདམས་ངག་མཚན་ཉིད་ཡིན་ཟེར་རྒྱུ་རེད། ད་འདི་ནས་བཤད་དེ་ཐེག་ཆེན་གྱི་གདམས་ངག་རེད། བྱས་ན་བྱང་ཆུབ་གསུམ་གྱི་ནང་ནས་ཟེར་ན། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་གསུམ་གྱི་ནང་ནས་གཙོ་བོ་ཡོད་ན་མེད་ན་གལ་ཆེ་ཤོས་རྫོགས་པའི་སངས་རྒྱས་ཀྱི་རྫོགས་པའི་བྱང་ཆུབ། རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་ཐབས་སྟོན་པའི་ངག་རྣམ་དག་དེ་ལ་ཨ་ནི་ཐེག་ཆེན་གྱི་གདམས་ངག་ཟེར་གྱི་ཡོད་ཟེར་གྱི་རེད། ད་འདི་ཚོ་བྱས་པ་ཡིན་ན། ཨ་ནི་གོང་དུ་བཤད་པའི་མཐའ་ལྟ་ཟེར་དེ་ཚོ་སླེབས་ཀྱི་ཡོད་མ་རེད། དེ་བྱས། ད་དེ་ལ་དེ་ལྟ་བུའི་ཐེག་པ་ཆེན་པོའི་གདམས་ངག་དེ་ལ་ངོ་བོ་ངོ་བོ་ཟེར་ཏེ་ཡུལ་དང་གདམས་ངག་གི་བརྗོད་བྱ་དང་གདམས་ངག་བསྟན་སྟངས་ཀྱི་སྒོ་ནས་བཤད་པ་མ་ཡིན་པ། སྤྱིར་བཏང་ནས་གདམས་ངག་ཁོ་རང་གི་རང་ལྡོག་ནས་དབྱེ་བཞག་པ་ཡིན་ན་ཟེར་བ་རེད། ངོ་བོ་ཟེར། ཐེག་ཆེན་གདམས་ངག་དེ་ལ་ངོ་བོ་སྟེ། བརྗོད་བྱའི་ཐོག་ནས་སྐད་ཆ་མེད་པ་བྱས། དེ་ནས་བཤད་ཚུལ་གྱི་སྒོ་ནས་སྐད་ཆ་མེད་པ་བྱས། རང་ལྡོག་གི་སྒོ་ནས་དབྱེ་བཤད་པ་ཡིན་ན། ཐེག་ཆེན་གྱི་བཀའ་དང་བསྟན་བཅོས་གཉིས་ཡོད་རེད་ཟེར་བ་རེད། ཐེག་ཆེན་གྱི་གདམས་ངག་ལ་ཐེག་ཆེན་གྱི་བཀའ་དང་ཐེག་ཆེན་གྱི་བསྟན་བཅོས། ཐེག་ཆེན་གྱི་བཀའ་བརྒྱད་སྟོང་ལྟ་བུ། ཐེག་ཆེན་གྱི་བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་གཉིས་ཡོད་ཟེར་བ་རེད། ཡུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། ཡུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། ཨ་ནི་སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག་ལ་སོགས་བཅུ་ཟེར། དཔེར་ན་སྒྲུབ་པ་རང་གི་ངོ་བོ་ལ་ཡུལ་བཅུ་ཡོད་རེད། དཔེར་ན་དེ་རེད་བ། སྒྲུབ་པ་རང་གི་ངོ་བོ། བདེན་པ་བཞི། དཀོན་མཆོག་གསུམ། བརྩོན་འགྲུས་གསུམ། སྤྱན་ལྔ། མངོན་ཤེས་དྲུག། མཐོང་ལམ་དང་སྒོམ་ལམ་ཟེར་བའི་ཡུལ་དྲུག། ཡུལ་བཅུ་ཡོད་རེད། ཡུལ་བཅུ་སྟོན་པའི་གདམས་ངག་བཅུ་ཡོད་རེད། བྱས་ཙང་ཡུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། སྒྲུབ་པ་རང་གི་ངོ་བོ་ལ་འདོམས་པའི་གདམས་ངག། དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་ལ་སོགས་པ་བཅུ་ཡོད་རེད། སྟོན་ཚུལ་ཟེར་ན་བཤད་སྟངས་རེད། བཤད་ཚུལ་གྱི་སྒོ་ནས། བཤད་སྟངས་སྒོ་ནས། གདམས་ངག་བཤད་སྟངས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། ཨ་ནི་ཡང་གཉིས་ཡོད་རེད་ཟེར་བ་རེད། གདམས་པའི་གདམས་ངག་དང་རྗེས་སུ་བསྟན་པའི། གདམས་པའི་གདམས་ངག་དང་རྗེས་སུ་བསྟན་པའི་གདམས་ངག་གཉིས་ཡོང་གི་རེད་ཟེར། འདི་དོན་དག་འོག་ན་མ་ཡོང་གི་འདུག་ཨ་ནི་གདམས་པའི་གདམས་ངག་དང་རྗེས་སུ་བསྟན་པའི་གདམས་ངག་གཉིས་ཡོད་རེད་ཟེར་བ་རེད། ད་འདི་གཉིས་ཀྱི་ཁྱད་པར་ག་རེ། གདམས་པའི་གདམས་ངག་དང་རྗེས་སུ་བསྟན་པའི་གདམས་ངག་འདི་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན། ཨ་ནི་ཉི་ཁྲི་སྣང་བ་ནང་འདི་འདྲ་གསུངས་འདུག་ཟེར་བ་རེད། དེ་རུ་ཉི་ཁྲི་སྣང་བའི་ནང་ལ། ཡང་དག་པར་ཐོབ་པའི་ཡོན་ཏན་ཡོངས་སུ་སྐྱོང་བར་བྱ་བའི་ཕྱིར་ཏེ། སྔར་ཐོབ་ཟིན་པའི་ཡོན་ཏན་དེ་ཚོ། དེ་ནས་མུ་མཐུད་ནས་རྒྱུན་སྐྱོང་བྱ་བར་བྱེད་པའི་ཆེད་དུ། མི་ཉམས་པར། ཡོངས་སུ་མི་ཉམས་པར་འཛིན་པ་སྟེ། དེ་ནི་མ་བརྗེད་པར་སྐྱོང་ཡས་ཀྱི་ཐབས་སྟོན་པའི་གདམས་ངག་དེ་ལ་ཡོངས་སུ་གདམས་པ་སྟེ། གདམས་པའི་གདམས་ངག་ཟེར་གྱི་རེད་ཟེར། མདོར་ན་ཡོན་ཏན་བྱུང་ཚར་བ་དེ་ཚོ་མུ་མཐུད་ནས་ག་འདྲ་བྱས་ནས་ཉར་དགོས་པའི་ཉར་སྟངས་ཆ་ཚང་སྟོན་པའི་གདམས་ངག་དེ་ལ། གདམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། ཡང་དག་པར་ཐོབ་པའི་ཡོན་ཏན་ཡོངས་སུ་སྐྱོང་བར་བྱ་བའི་ཕྱིར་ཏེ། སྔར་ཐོབ་ཟིན་པའི་ཡོན་ཏན་དེ་ཚོ་མུ་མཐུད་ནས་རྒྱུན་སྐྱོང་བྱ་བར་བྱེད་པའི་ཕྱིར་དུ་ཡོངས་སུ་མི་ཉམས་པར་འཛིན་པ་སྟེ། ཨ་ནི་མ་བརྗེད་པར་མུ་མཐུད་ནས་ཡོང་ཡག་གི་དེ་ནི་ཐབས་ཤེས་ཆ་ཚང་སྟོན་པའི་གདམས་ངག་དེ་ལ་ཡོངས་སུ་གདམས་པ་སྟེ་གདམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། ད་རྗེས་དོན། དེའི་རྗེས་ལ་ཡོན་ཏན་མ་ཐོབ་པ་ཐོབ་པར་བྱ་བའི་ཕྱིར་ཏེ། ཨ་ནི། དེའི་རྗེས་ལ་ད་བསྟེན་ཚུལ་འདི་རེད། བསྟེན་ཚུལ་དང་པོ་གདམས་པའི་གདམས་ངག་དེ་བསྟན་གྱི་རེད་ཟེར་བ་རེད། དེ་ནས་རྗེས་སུ་བསྟན་པའི་གདམས་ངག་བསྟན་གྱི་ཡོད་རེད་ཟེར། བསྟེན་ཚུལ་ཟེར་ན་བཤད་ཚུལ་རེད་བ། བཤད་ཚུལ་གྱི་གོ་རིམ་ཅིག་ཡོད། བཤད་སྟངས་འདྲ་བོ་ཅིག་དེའི་རྗེས་ལ་ཟེར་དུས་གདམས་པའི་གདམས་ངག་གི་རྗེས་ལ་ཡོན་ཏན་མ་ཐོབ་པ་ཐོབ་པར་བྱ་བའི་ཕྱིར་ཏེ། ད་དུང་ཡོན་ཏན་གསར་པ་ད་ལྟ་རང་ལ་མེད་མཁན་དེ་ཚོ་ཚང་མ་རང་རྒྱུད་ལ་ཡོང་བར་བྱ་བའི་ཆེད་དུ་ཉེ་བར་འཛིན་པ་སྟེ། ཨ་ནི་ཐོབ་པའི་ཐབས་སྟོན་པར་བྱེད་པའི་གདམས་ངག་དེ་ལ་རྗེས་སུ་བསྟན་པའི་གདམས་ངག་ཟེར་བ་ཡིན་ཞེས་པ་དང་། ཉི་ཁྲི་སྣང་བར་གསུངས་འདུག་འཕགས་པ་རྣམ་གྲོལ་སྡེ་གིས། བརྒྱད་སྟོང་འགྲེལ་ཆེན་ལས་དེ་འདྲ་རང་གསུངས་འདུག་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྒྲུབ་པ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྒྲུབ་པ་ལ་སོགས་རྣམ་པ་10་པོ། གང་ལ་ཡོན་ཏན། གང་ལ་ཐོབ་པའི་ཡོན་ཏན་གསུང་བའི་དོན་གྱིས་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲུབ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲུབ་པ་ལ་སོགས་པ་10་པོ་གང་ལ་སྟེ། མ་འདི་འདྲ་བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྒྲུབ་པ་ལ་སོགས་རྣམ་པ་10་པོ་གང་ལ་ཐོབ་པའི་ཡོན་ཏན་ཡོངས་སུ་གསུང་བའི་དོན་གྱིས་ཏེ། ཤེར་ཕྱིན་གྱི་མདོ་ཚིག་10་གི་བརྗོད་བྱ། ཨ་ནི་སྒྲུབ་པ་རང་གི་ངོ་བོ་ལ་སོགས་པའི་ཡོན་ཏན་ཐོབ་ཚར་བ་དེ་ཚོ་མུ་མཐུད་ནས་རྒྱུན་འཁྱོངས་ཡོང་བར་བྱེད་པའི་ཆེད་དུ། དེ་ནས་མི་ཉམས་པར་བྱེད་པའི་ཕྱིར་ཟེར་ན། མ་བརྗེད་པར་རྒྱུན་དུ་ཉར་བསྡད་ཀྱི་ཐབས་སྟོན་པའི་ཨ་ནི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་གདམས་པའི་བསླབ་པས་གདམས་པར་གྱིས་ཤིག་སྟེ། གདམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། དེ་ནས་ཕྱིས་མ་ཐོབ་པའི་ཡོན་ཏན་ཐོབ་པར་བྱ་བའི་ཕྱིར་ཏེ། ཨ་ནི་དེའི་མཇུག་ལ་སྔར་མ་ཐོབ་པའི་ཡོན་ཏན་གསར་པ་དེ་ཚོ་ཡང་བསྐྱར་རང་རྒྱུད་ལ་ཐོབ་པར་བྱ་བའི་ཕྱིར་དུ། རྗེས་སུ་བསྟན་པར་གྱིས་ཏེ་སྟེ། ཨ་ནི་ཐོབ་པའི་ཐོབ་ཐང་གི་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་དེ་ལ་ཨ་ནི་རྗེས་བསྟན་གྱི་གདམས་ངག་ཟེར་གྱི་རེད་ཟེར་བ་རེད། དེ་འདྲ་ཡིན་དུས་གདམས་ངག་དེ་ལ་གདམས་པའི་གདམས་ངག་དང་རྗེས་བསྟན་གྱི་གདམས་ངག་གཉིས་ཡོད་རེད་ཟེར་བ་རེད། མདོར་ན་གདམས་པའི་གདམས་ངག་ཟེར་ན་སྔར་ཐོབ་ཟིན་པའི་ཡོན་ཏན་དེ་ཚོ་མུ་མཐུད་ནས་རྒྱུན་འཁྱོངས་ཡོང་ཡས་ལ་དེ་ནས་ཐབས་ཤེས་གང་དང་གང་བྱེད་དགོས་མིན་ཆ་ཚང་སྟོན་པའི་མདོ་ཚིག་ལ་འདོམས་པའི་གདམས་ངག་ཟེར་བ་རེད། ཨ་ནི་སྔར་མ་ཐོབ་པའི་ཡོན་ཏན་དེ་ཚོ་རང་རྒྱུད་ལ་ཡོང་བར་བྱུང་བ་ལ་ཨ་ནི་ཐབས་ཤེས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་སྟོན་པའི་དེ་ནི་གདམས་ངག་དེ་ལ་རྗེས་སུ་བསྟན་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། བྱས་ཙང་གདམས་ངག་ལ། དེ་ནས་བསྟེན་ཚུལ་གྱི་སྒོ་ནས་རྗེས་བསྟན་དང་གདམས་པའི་གདམས་ངག་གཉིས། ཡུལ་གྱི་སྒོ་ནས་10། ངོ་བོའི་སྒོ་ནས་གཉིས་ཡོད་ཟེར་བ་རེད། ལགས་སོ། ཐོབ་པ་དང་མཁའ་མཉམ་ཡོད་པ་དེ་ཡི་སྦྱོར་བ་དང་། བདག་གཞན་འཁོར་ལོའི་ཚོགས་བསགས་གྱུར། མྱུར་དུ་སངས་རྒྱས་ས་ཐོབ་འགྱུར་བར་ཤོག།